ལྟོས་མེད་ཀྱི་རྟགས་ཀྱི་སྔོན་མཐའ་ཐུག་མེད་འགྲུབ་འགྱུར་ཟེར། རྟགས་ཀྱི་སྔོན་མཐའ་ཐུག་མེད་འགྲུབ་སོང་རེད་དེ། དེ་འཛུགས་ཀྱི་དུ་ད། དུས་ཕྱིས་སུ་བྱུང་བའི་ད་ལྟའི་མི་རྣམས་ལ་ནི་ད་ལྟའི་མི་རྣམས་ཀྱི་ཚད་མ་ཉིད་དུ་ཁས་ལེན་གྱི་ད། ད་ལྟའི་མི་རྣམས་ཀྱི་ཡང་དག་དེ་འདྲ་དུ་ཁས་ལེན་གྱི་ཅན་པོ་དུ་ཆ་ག་ཧར་བཀོད་དེ་ཁྱེད་རང་ཁས་ལེན་འགའ་ཞིག་ནི་ཡིན་ན་དུ་ཕ་རོལ་པོ་ཁས་མི་ལེན་ཐབས་མེད་དུ་འགྱུར་ནི་རེད། དེ་གཏན་ཚིགས་ཀྱི་དག་ཕ་རོལ་པོ་རང་གི་ཁས་ལེན་གྱི་ཟིག་གི་སྒྲུབ་དགོས་ཟིག་ཚད་མ་རྣམ་འགྲེལ་གྱི་ནང་ན་བཤད་རྒྱུ་ཡིན་ན། ཕ་རོལ་པོ་རང་གི་ཁས་མི་ལེན་ལ་གཞན་གྱི་ཁས་ལེན་གྱི་ཟིག་གི་སྒྲུབ་དགོས་ན་ཅུང་ཟད་དཀའ་ནི་རེད། ད་དེ་ཡང་རིགས་པ་རྣམ་དག་ཡིན་ན་ད་ཆོག་ཆོག་ནི་རེད། ད་ནི་ཕ་རོལ་པོ་རང་གི་ཁས་ལེན་གྱི་ཟིག་གི་སྒྲུབ་ན་དེའི་རྩ་འགྲེལ་ནི། དེ་དེ་རིགས་ཡིས་ཁྱེད་རང་ད་ནི་མདོར་ན་རིགས་པ་ཆ་འབྲིང་ཆུང་འབྲིང་དང་ཆ་ཡོད་ཆུང་ཡོད་པོ་སྒྲུབ་དུས་འགྲུབ་འགྲུབ་ཀྱི་ཟིག་ཡིན་ནི་རེད། ད་རྟགས་ཀྱི་སྔོན་མཐའ་ཐུག་མེད་འགྲུབ་འགྱོ་སོང་། ད་འོ་ན་ཕྱི་མཐའ་ཐུག་མེད་ཅི་རེད་འགྲུབ་གི་ཟེར་དུས། ད་དེ་རྟགས་ཀྱི་སྔོན་མཐའ་ཐུག་མེད་གྲུབ་སོང་ནས་བཟུང་སྟེ། དེ་གི་ཕྱི་མཐའ་ཐུག་མེད་ཀྱང་ནི་དེའི་སྟོབས་ཀྱིས་གྲུབ་སོང་ནི་རེད། དེའི་ཞར་ལ་གྲུབ་འགྱོ་འགྱོ་རེད། ལྷག་མར་གཅིག་དག་མ་བསྒྲུབ་ནའང་ཆོག་ནི་རེད། ད་ནི་ད་ཡང་བསྒྲུབ་ན་འཁོར་བ་ཕྱི་མཐའ་འདྲ་དེ་མོ་བསྒྲུབ་དགོས་ན་ཡང་འདི་འཁོར་འདྲེ་ནི། དེའི་ཕྱིར་ན་ཡང་བསྒྲུབ་འདྲེ། རྒྱུ་ཚོགས་ཚང་ཞིང་གེགས་མེད་པར། རྟགས་ཀྱི་ཕྱི་མཐའ་ཐུག་མེད་གྲུབ་སོང་ཡ། ད་འཆི་སེམས་སྐད་ཅིག་ཐ་མ་ཆོས་ཅན་ཟེར། ཁྱོད་ཀྱིས་དེ་ད་རེས་དེ་ཡང་སྐྱེ་སེམས་སྐད་ཅིག་དང་པོ་དེ་དེ་སྐྱེས་པ་ཡིན་ཏེ། ཁྱོད་ཀྱིས་དེ་ཡང་དེ་ཁྱོད་ལ་སྐྱེ་སེམས་སྐད་ཅིག་དང་པོ་སྐྱེས་པ་ལ། རྒྱུ་སྐྱེད་པར་བྱེད་པའི་རྒྱུ་ཚང་ཞིང་གེགས་མེད་པའི་ཕྱིར་ཟེར། ཁྱེད་རང་ཕ་རོལ་པོའི་ངོ་དེ་བཀོད་དགོས་འདྲེ། ད་ཡང་དེ་ཡང་ཕ་རོལ་པོའི་དུས་ཐོག་རྟགས་མ་གྲུབ་ཟེར་ཡོང་སེམས་ཐག་ཡིན་དེ་འདྲ། མདོར་ན་ཁ་སང་ཟེར་གྱི་དེ་རེད། འདི་སྐྱེ་བ་སྔ་ཕྱི་ཁས་མི་ལེན་ནི་ཟིག་གི་ངོ་བཀོད་དགོས་རྒྱུ་རེད་ནི་མི་ལེན་ནི་ཟིག་གི་ངོ་བཀོད་ན་ནི་གྲུབ་ཟིན་གྲུབ་པ་རེད། འདི་ཅམ་བཀོད་མ་བཀོད་ད་མ་གི་དགོས་པ་ཡང་ཅང་མ་གི། མི་ལེན་ནི་ཟིག་ཡིན་ནི་བཟུང་སྟེ་ནི་རྒྱུ་ཚོགས་ཚང་བ་གཏན་ནས་ཁས་ལེན་རྒྱུ་མ་རེད། ཕ་རོལ་པོའི་ངོར་རྒྱུ་ཚོགས་ཚང་བའི་ཕྱིར་ཟེར་དུས་ཕ་རོལ་པོའི་རྟགས་མ་གྲུབ་ཟེར། དེ་ངེས་པར་ཅན་གི་ཟེར་ཡོང་རྒྱུ་རེད། རྟགས་མ་གྲུབ་ཟེར་ཡོང་རྒྱུ་རེད། རྒྱུ་ཚོགས་ཚང་བ་རྟགས་མ་གྲུབ་ཟེར། ཡར་རྒྱུ་ཚོགས་ཚང་བ་ཕྱིར་ཡིན་དེ་རྟགས་མ་གྲུབ་ནི་རེད་ཟེར་ནི་ཡིན་ན་དེ་དེ། རྣམ་ཤེས་རྣམ་པ་ཀུན་ཏུ་དེ་དེ་ལུས་ལས་ཐོན་དགོས་ནི་རེད། དེ་དེ་ད་ལུས་ཞིག་པར་གྱུར་སོང་ནི་རེད་ནི། དེའི་ཕྱིར་ན་ནི་དེ་དེ་འདི་རྒྱུ་ཚོགས་མི་ཚང་གི་ཟེར་དེ་ཟེར་ཡོང་རྒྱུ་རེད། ངི་ཤ་གི་ཟེར་ག་བཞུགས་ནི་ཡིན་ན་ད་ནི་ད་རྣམ་ཤེས་དེ་ལ་རྣམ་པ་ཀུན་ཏུ་དེ་དེ་སྐྱེ་བ་སྔ་མའི་ད་རེས་འདི་མ་ཤི་བའི་སྔ་རོལ་གི་ནི་རྣམ་ཤེས་སྐྱེ་སྐྱེད་གི་ནི་རྒྱུ་ལྟ་བུ་ཟིག་རྣམ་པ་ཀུན་ཏུ་ཚང་གི་དེ་མོ་ཟེར་ཐུབ་ནི་མ་རེད་ནི། དེ་མོ་ཟེར་ཐུབ་ནི་འཆི་བ་ཤི་འགྱོ་རེད། ཤི་འགྱོ་དོན་ཅང་མ་ག་དེ། ད་ལྟ་དེ་སྐྱེ་བ་རང་འདི་ཚེ་གསོན་མི་འདུག་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་སྟོང་ཕྲག་གི་སྟོང་ཕྲག་བར་དུ་གསོན་མི་འདུག་གི་དེ་ཤི་འགྱོ་དོན་ཅང་མ་གི། ད་རྣམ་པའི་དེའི་ཐོག་ནས་ཅིག་ཕྱིར་རྒྱུ་ཟིག་མེད་ཀྱི་ལོག་སོང་རེད། དེ་ཕ་རོལ་པོ་དེའི་རྒྱུ་དེ་ལ་བརྟེན་ནས་ཁྱེད་རང་ད་དེ་རྣམ་ཤེས་གཏན་མེད་ཀྱི་ལོག་སོང་ཟིག་ཟེར། ཁྱེད་རང་ད་ནི་དེ་དེ་རིགས་ཟེར་ཡོང་ནི་རེད། ད་ནི་ད་དེ་ཡང་ནི་རྒྱུ་ཚོགས་ཚང་རྒྱུ་བོ་ཆི་ཟིག་གི་སྒྲུབ་དགོས་བོ་ཟེར་དུས་དེ་དེ་ཐམ་ཡ་དེ་ན་བཤད་ཀྱི་སེམས་ལས་གཞན་ལ་ད་རེས་དེ་མི་ལྟོས་ཀྱི་ཅན་པོ་གྲུབ་ཚར་ནས་བཟུང་སྟེ་དེ་ད་གྲུབ་ཚར་ནི་རེད། དེ་རྒྱུ་ཚོགས་ཚང་བ་ཡིན་ཏེ་ཟེར། རྒྱུ་ཚོགས་ཚང་སྟེ་སེམས་གསལ་ཞིང་རིག་པ་ཙམ་སྐྱེད་པར་བྱེད་པ་ལ། དེ་གསལ་ཞིང་རིག་པ་ཙམ་ཡོད་པའི་དེ་དེ་གསལ་ཞིང་རིག་པ་ཙམ་གྱིས་དེ་འགྲུབ་པའི་ཕྱིར་ཟེར་ཡིན་ན་ནི་དེ་ཟེར་དགོས། དེ་རྟགས་མ་གྲུབ་ཟེར་ན་ད་རེས་གོང་ན་བརྗོད་ཅིག་རིགས་པ་དེ་ཆ་ག་གི་དེ་སྒྲུབ་འོང་ན་དེ་འགྲུབ་འོང་ནི་རེད། དེ་གསལ་ཞིང་རིག་པ་སྐྱེད་པར་བྱེད་པ་ལ་གསལ་ཞིང་རིག་པ་ལས་གཞན་ལ་མི་ལྟོས་པ་དེ་ནི་ཐམ་གི་སྒྲུབ་འོང་ཟེར། དེ་སྒྲུབ་ཚར་ཟིག་གི་ད་འཆི་བའི་གནས་སྐབས་ནའང་ནི་དེ་གསལ་ཞིང་རིག་པ་ཐ་མ་དེ་ཡོད་འདྲེ་ནི། གསལ་ཞིང་རིག་པ་ཐ་མ་ཡོད་ཟིག་གི་དེ་གསལ་ཞིང་རིག་པ་ཐ་མ་དེ་ཡང་གསལ་ཞིང་རིག་པ་ཐ་མ་ཟིག་ཏུ་ཅིའི་ཕྱིར་ན་མི་སྐྱེད་དེ་ནི་དེ་སྐྱེད་ནི་རེད། དེ་ལྟར་སྐྱེ་སྐྱེ་བོ་དེ་ཡང་སྐྱེ་བ་སྔ་ཕྱི་དྲན་པ་གིས་བསྒྲུབས་ན་ཡང་དེ་གི་ཆོག་གི། དེ་དེ་བཞིན་དུ་ནི་དེ་གི་རྣམ་ཤེས་ལུས་ལས་ཐོན་ནས་ཁྱེར་འོང་ད་ནི་རྣམ་ཤེས་ལོགས་སུ་དེ་གི་འགྲོ་རྒྱུ་ཅན་པོ་དེ་གི་ལྷག་པར་དུ་ཡང་འགྲུབ་ནི་རེད། ཕྱི་མ་རགས་པའི་གནས་སྐབས་ན་ནི་དེ་ལྟ་བུའི་དེ་གི་དེ་སྣང་བ་དེ་ནི་དེ་གི་བྱུང་འོང་ནི་རེད། དེ་ལྟ་བུའི་སྣང་བ་དེ་བྱུང་རྒྱུ་བོ་འདིའི་སྟོབས་ཀྱིས་འདི་བོད་ཏག་ཏག་ཡིན་ན་དེ་བོད་མ་ཡིན་པའི་དེ་གི་གཞན་ཏག་ཏག་བྱུང་ནི་མ་རེད། བོད་ཀྱི་ཡིན་ན་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་ལ་སོགས་པ་འདི་དག་ཐམས་ཅད་པོ་ནི་ང་ཅག་ནང་པ་སངས་རྒྱས་པའི་དེ་འདྲའི་བསྟན་པ་ཤིན་ཏུ་ནས་ཀྱང་དེ་འདྲའི་དར་སོང་ནོའི་སྟོབས་ཀྱིས་སུ་དང་སུ་ཟིག་ཡིན་ན་ད་ནི་ཧ་ར་ཡིན་པ་གཞིར་བཞག་གིས་ཁྱེར་འོང་ད་ནི་དེ་གི་ད་ཡིན་ན་དེ་ཅང་ངོ་མཚར་ཡང་མི་འཛིན། དེ་ཡིན་ནི་རེད་བསམ་རྒྱུ་ཙམ་ཟིག་མ་གཏོགས་པ་ཅང་འོང་ནི་མ་རེད། དཔེར་ན། མྱི་ཟིག་དེ་རིམ་པ་བཞིན་དུ་དེ་རྒས་འགྱོ་རྒྱུ་ཙམ་ཟིག་དེ་དེ་ད་ལོ་རྒས་དེ་ཐམས་ཅད་པོ་རྒས་ཡོད་ནི་རེད་བསམ་རྒྱུ་ཙམ་ཟིག་ཅང་མ་ག་དེ་འདྲ་ཟིག་གི་དེ་ཤི་ནའང་ལོ་ཤི་ཐམས་ཅད་པོ་དེ་ཤི་རྒྱུ་ཙམ་ཟིག་ཡོད་ནི་མ་རེད་བསམ་ནི་འདྲ་ཟིག་གི་ཤི་ཡི་སྐྱེ་རྒྱུ་ཡང་ལོ་སྐྱེ་དེ་སྐྱེ་ནི་རེད་བསམ་རྒྱུ་དེ་ཙམ་ཟིག་ཅང་ཡོད་ནི་མ་རེད་ནི། དེའི་ཕྱིར་ན་ནི་དེ་ཅང་ཞིབ་ཆ་ཡེད་གོ་ནི་མ་རེད། གཟབ་གཟབ་ཡེད་གོ་ནི་མ་རེད་ནི། དེའི་ཕྱིར་ན་དེ་བས་དེ་བླ་མ་གོང་མ་རྣམས་ཀྱི་རྣམ་ཐར་གི་ནང་ན་ཡོད་རྒྱུ་དེ་ཆ་གི་དེ་རེད་མ་གཏོགས་པ། དེ་བས་ཅིག་འདིའི་སྐྱེ་བ་དྲན་བཏང་ནི་རེད་ཟེར་རྒྱུ་ཟིག་ད་ནི་འདི་ཅིག་དེ་འདྲ་དེ་བས་རྣམ་ཤེས་ལུས་ལས་ཐོན་སོང་ནི་རེད་ཟེར་རྒྱུ་ཟིག་དེ་བས་ཅིག་ཞིབ་ཆ་ཅང་ཡོད་ནི་མ་རེད། ཡིག་ཐོག་བ་ཅང་བཀོད་ཀྱང་ཡོད་ནི་མ་རེད་བ། དེ་ཡིན་ནི་རེད་བསམ་རྒྱུ་ཙམ་མ་གཏོགས་པ་ཆ་ག་ཅང་དེ་གི་རེད་ནི་མི། དེ་འདྲ་དེ་བོད་པ་རྣམས་ལ་དེ་ལྟ་བུ་མེད་ནི་མ་རེད། རྣམ་ཤེས་ལུས་ལས་ཐོན་པ་བོད་པ་རྣམས་ལ་ཡང་བྱུང་ཡོད་རེད། དེ་བཞིན་དུ་ནི་དེ་འདི་ཆ་ག་དེ་བོད་པ་རྣམས་ལའང་བྱུང་། ད་རེས་འདི་སྐྱེ་བ་སྔ་ཕྱི་དྲན་པ་ལ་སོགས་པ་བླ་མ་རྣམས་ཀྱི་རྣམ་ཐར་མིན་ན། འདི་མ་ཡི་ཆ་གི་དྲན་དྲན་ཨ་ན་མ་ན་དེ་རྡོ་ཤེར་གི་དྲན་ལུགས་དེ། དེ་ད་རེས་འདི་དགེ་འདུན་ཆོས་འཕེལ་གི་གསུང་ནོ་རྣམ་ཐར་གི་ནང་བཀོད་ཡོད་མཁན་ན་དེ་དེ་འདྲ་འདྲ་རེད། ད་དེ་རིགས་དེ་མཚུངས་ཤིན་ཏུ་ནས་ཀྱང་མང་ནི་རེད་ནི། དེའི་ཕྱིར་ན་དེ་གི་དེ། སེམས་འདི་ནི་ལུས་ལས་ཐོན་ནས་ད་ནི་དེ་གི་ལུས་སེམས་ཁུར་གེ་ལོགས་སུ་གནས་ཡི་ཁྱེར་འོང་སྐད་ཅིག་སྔ་མ་གི་ཕྱི་མ་སྐྱེས་ཏེ་ཁྱེར་འོང་རེད། དེ་དེ་རིགས་སྐྱེས་ཏེ་ཁྱེར་འོང་དུས་དེ་ད། དེ་ལྟར་དུ་སྐྱེས་དུས་ཁྱེར་འོང་དུས་དེ་ནི་དེ་གི་དེ་འཆི་བའི་གནས་སྐབས་ནའང་ནི་ད་དེ་སེམས་ལུས་ལས་དེ་གི་ཐོན་རྒྱུ་ཡོད་གི། མ་ཤི་བའི་གནས་སྐབས་ཤི་ཆི་ཡི་ཁྱེར་འོང་དུས་ལུས་ཐོན་རྒྱུ་ཡོད་གི། ཐོན་རྒྱུ་ཡོད་དུས་དེའི་དུས་འདི་དེ་གི་སེམས་འདི་ཧ་ཟེར་ན་ནི་དེ་གི་ལོགས་སུ་དཔེར་ན་ནི་དེ་གི་སྣོད་ཀྱི་ནང་གི་ཆུ། ད་ས་སྟེང་བླུགས་ད་ནི་ནི་ད་སྣོད་ཀྱི་ནང་གི་ཆུ་དེ་སྣོད་མེད་ཀྱང་ནི་ས་ཐོག་གི་མར་ཁུར་གེ་ཤར་འགྱོ་ནི་ཡ་བ་འདྲ་ཟིག་གི་ནི། རྣམ་ཤེས་ལུས་ལས་ཐོན་ན་ད་ནི་ལུས་ལས་ལོགས་སུ་སེམས་ཀྱི་སྐད་ཅིག་སྔ་མའི་ཕྱི་མ་སྐྱེས་ཏེ་རྒྱུན་ཧ་ཟེར་ན་གནས་གི་ནི་མ་སྐད་ཅིག་གཅིག་གི་མར་མེ་ད་ནི་ཟིག་གི་ལོག་གི་མ་ཐོན། དེ་དེ་ཟིག་གི་འཆི་བའི་གནས་སྐབས་ན་དེ་ད་འདྲ་དེ་དེ་སྔ་མ་གི་ནི་ཕྱི་མ་མ་རེད་དེ་རིགས་སྐྱེས་ཏེ་བུད་འགྱོ་ནི་རེད། དེ་དེ་ཟིག་གི་དེ་གི་ད་དེ་སྔ་མ་གི་ད་རེས་དེའི་སྒྲུབ་བྱེད་ཀྱི་རིགས་པ་དེ་ཆ་གི་བསྒྲུབ་ན་ཆོག་གི། འདི་གི་བསྒྲུབ་ན་ཆོག་གི། གང་གི་ཡིན་ན་བསྒྲུབ་ན་ནི་དེ་གི་ཆོག་ནི་རེད། དེ་དེའི་སྟོབས་ཀྱིས་སྐྱེ་བ་སྔ་མ་དེ་གི་ནི་སྐྱེ་བ་ཕྱི་མ་དེ་དེ་རིགས་བསྒྲུབ་འོང་ནི་རེད། དེ་གི་ད་སེམས་ལས་གཞན་ལ་ལྟོས་མེད་པར་རྟགས་ཀྱི་དངོས་མཐའ་རྒྱུ་ཚོགས་ཚང་ཞིང་གེགས་མེད་པ་ཟིག་གེགས་བདག་མེད་རྟོགས་པའི་ཡེ་ཤེས་རེད། དེ་ནི་ཡོད་དུ་མ་རེད། དེ་དེ་འདྲའི་དེ་རྒྱུ་ཕྱིར་ན་སེམས་ཙམ་ཟིག་དེ་དབང་དུ་བྱས་ན་གསལ་ཞིང་རིག་པ་ཙམ་ཟིག་རེད། བྱེ་བྲག་ཏུ་འཁོར་བའི་དེ་འདྲའི་དེ་གནས་སུ་ནི་དེ་སྐྱེ་དགོས་ནི་ཡིན་ན། ད་འདི་ཚད་མའི་ནང་ན་དེ་དེ་ཕྱིར་ཚད་མ་རྣམ་འགྲེལ་ལྟ་བུའི་ནང་ན་ཡིན་ན་རྒྱུ་གསུམ་ངོས་བཟུང་བ་ནི་རེད། སྲེད་པ་དེ་འཁོར་བའི་རྒྱུ་ཡིན་ཟེར་བ་འདྲ། མ་རིག་པ་དེ་ཡང་འཁོར་བའི་རྒྱུ་ཡིན་ཟེར་བ་འདྲ། གང་ཟག་གི་འཇིག་ལྟ་བདག་འཛིན་འཇིག་ལྟ་དེ་ཡང་དེ་རྒྱུ་གསུམ་ཡིན་ཟེར་བ་འདྲ། ད་དེ་ཞིག་གི་ནི་གི་གང་ཅན་པོ་རེད་ཟེར་ན་གསུམ་ཆར་ཡང་ཡིན་ནི་རེད། དེ་གི་འདི་ན། ད་རེས་འདི་སེམས་སེམས་བྱུང་རྫས་གཅིག་ཏུ་དེ་གི་རིགས་པའི་དབང་ཕྱུག་རྣམ་གཉིས་ཀྱིས་ཁས་ལེན་ནི་རེད་ནི། དེ་ཡིན་ན་གང་ཟག་གི་དེ་འདྲ་དེ་གི་བདག་མེད་དེ་ནི་མ་རིག་པའི་ནི་དེ་གི་བྱེ་བྲག་རེད། ད་སེམས་སེམས་བྱུང་དེ་གི་རྫས་ཐ་དད་དུ་ཁས་ལེན་པ་རྣམས་ཀྱིས་ལྟ་བ་དང་ལྟ་མིན་གཉིས་ཀ་རྫས་གཅིག་རེད་ཟེར་ག་མི་ཉན་གི། ད་ནི་འདི་སྐབས་སུ་ཁ་ཉན་རེད། དེ་དེ་དེ་ད་རེས་འདི་དེ་ལས་ལོགས་སུ་མ། དེ་འདྲའི་སྲེད་པ་ཡང་ནི་དེ་གི་མ་རིག་པ་ཙམ་ཟིག་ཡོད་ནི་ཟིག་གི་སྲེད་པ་གི་གསོས་འདེབས་དགོས་འདྲ་ནི་མ། སྲེད་པ་གི་གསོས་ཟིག་མ་བཏབ་ན། དེ་ལྟ་བུ་ད་རེས་འདི་སྐྱེ་ཁ་ཉན་ནི་མ་རེད་ནི། དེ་ཡིན་ན་མ་རིག་པ་གི་རྒྱུ་ཡིས་དེ་གི་སྲེད་པ་གི་གསོས་བཏབ་པས་དེ་འཁོར་བའི་འགྲུབ་འོང་ནི་རེད། དེ་ཟིག་གི་དེ་ལྟ་བུ་དེ་གི་སོ་སོའི་སྐྱེ་བོ་རྣམས་ལ་ཡོད་འདྲ་ནི། ཡོད་ནི་བཟུང་སྟེ་དེ་གི་དེ་ཕྱིར་སེམས་གསལ་ཞིང་རིག་པ་ཙམ་སྐྱེད་པའི་རྒྱུ་ཡང་ཚང་གེགས་ཀྱང་མེད། བྱེ་བྲག་ཏུ་ནི་དེ་གི་འཁོར་བའི་དེ་གི་དེ་སེམས་སྐྱེད་པར་བྱེད་པའི་རྒྱུ་ཡང་ཚང་གང་གི་གེགས་ཀྱང་མེད། དེ་དེའི་ཕྱིར་ན་དེ་གི་སྐྱེ་བ་ཕྱི་མ་དེ་ནི་དེ་གི་སྐྱེད་པར་ངེས་ནི་རེད་གསུངས། གཞན་ཡང་དེ་འདྲ་དེ་གི་འདི་ན་ཙནྡྲ་གོ་མིའི་དེ་གི་ད་འཆི་བའི་གནས་སྐབས་ན་ནི། ད་རེས་འདིའི་ཕ་རོལ་པོ་ལ་ནི་དེ་གི་འདི་སྐྱེ་བ་སྔ་མ་དེ་གི་ཡོད་པའི་སྒྲུབ་བྱེད་དེ་ཡང་དེ་བྱས་ས་ཐོད་པའི་ཐོག་ཏེ་དེ་འདྲ་དེ་གི་ཚ་གི་ཐིག་ལེ་ཟིག་བྱས་ནི་རེད། སྐྱེ་བ་སྔ་མའི། དེ་ཡང་ནི་ཤ་གི་ནང་ང་ར་ཐིམ་འགྱོ་གི་ཐིག་ལེ་ཟིག་བྱས་འདྲ། ད་རང་ཅིག་ཐོད་པའི་ཐོག་སྣག་ཚ་ཟིག་བྲིས་ད་ནི་ཙམ་ཟིག་མ་ཡིན་ཟིག་དེ་ཐོད་པའི་ཐོག་དེ་གི་དེ་ཐིག་ལེ་ཟིག་བྱས། དེ་ཡང་ཤ་གསང་ཐིམ་འགྱོ་གི་དེ་གི་ད་ཐིག་ལེ་བྱས་འདྲ། ད་དེ་ཡང་སྣག་ཚ་ལ་སོགས་པ་དེ་གི་པགས་པའི་ཐོག་བཞག་གི་ཁབ་གི་དེ་གི་ཁབ་སག་ཡིག་ད་ནག་སང་འཛིན་འགྱོ་ཁྲིམས་དེ་མོ་ཡོད་ཚ་གི། པགས་པའི་དེ་གི་དེ་ཤ་ནང་ཐིམ་འགྱོ་གི་དེ་གི་ཐིག་ལེ་ཟིག་བྱས་ད་ནི། དེ་འདྲ་དེ་གི་ཁ་ནང་གི་མུ་ཏིག་ཟིག་བཟུང་བའི་ཁྱེར་འོང་ད་ནི་དེ་གི་ད་རོ་ད་རེས་དེ་གི་འདི་ཟངས་གི་སྒྲོམ་གྱི་ནང་དུ་བཅུག་ནི་དེར་རྒྱལ་པོ་ལ་ནི་དེ་གི་དེ་རྟགས་རྒྱག་ག་ཞིག་སྒོ་ལྕགས་ག་ཞིག་གི་ད་ནི་དེ་རིགས་བཞག་གི་ད་ནི་སྐྱེ་བ་ཕྱི་མ་དེ་འདྲ་དེ་གི་དེ་སར་སྐྱེ་ཡི་ཁྱེར་འོང་དུས་དེ། དེ་གི་ད་རེས་འདི་ཁོ་ད་རེས་འདི་ཡིན། ད་རེས་སྐྱེ་བ་སྔ་མ་དེ་ཡིན་ཟེར། སྐྱེ་བ་ཕྱི་མ་ཅན་པོ་ད་རེས་ཙནྡྲ་གོ་མི་རེད། ཙནྡྲ་གོ་མི་ནི་དེ་གི་དེ་མི་རྟག་པའི་དྲུང་དུ་སོང་ཞིག་ཟེར་དེ་ཟེར་དུས་དེ། དེ་སྐྱེ་བ་ཕྱི་མའི་ཐོད་པའི་ཐོག་སྔན་ཆད་ཀྱི་ཚ་གི་ཐིག་ལེ་དེ་ཡང་དོད་ཀྱོ་ཙིག་ཁ་ནང་ན་ནི་སྔན་ཆད་ཀྱི་དེ་གི་བཟུང་བོ་གི་མུ་ཏིག་དེ་ཡང་དེ་གི་བཟུང་བོ་ཙིག་དེ་དེ་འདྲ་དེ་གི་ད་རེས་འདི་རོ་དེ་འདྲ་ཅིག་དེ་ཡི་ཀྱང་འདི་དེ་གི་དེ་ཚ་གི་ཐིག་ལེ་དེ་ཡང་མ་ཡོད་ཙིག་དེ་དེ་བཞིན་དུ་ནི་དེ་གི་དེ་ཁ་ནང་གི་མུ་ཏིག་དེ་ཡང་མ་ཡོད་ཙིག་དེ་རིགས་དེ་གི་དེ་བསྟན་ཙིག་ད་དེ་རིགས་བསྟན་ནས་ཀྱང་འདི་དེ་གི་གྲུབ་སོང་རེད། ད་ནི་ད་རོ་གི་ཐོག་གི་དེ་གི་ཕྱིར་རོ་མེད་སོང་ནི། ཕྱིར་རོ་ནི་མེད་པར་མ་གྱུར་ཟིག་ད་ཐིག་ལེ་དེ་མེད་པར་གྱུར་སོང་ཟིག་དེ་རྒྱུ་མཚན་ཆི་ཡིན་ཧ་མི་གོ། དེ་འདྲ་དེ་གི་ཁ་ནང་གི་མུ་ཏིག་དེ་ཡང་ནི་དེ་གི་ད་ཕྱིར་སྐྱེ་བ་སྔ་ཕྱི་ནི་ཟིག་དེ་རིགས་ཧྲོ་རེ་བ་འགྱོ་ཁ་ཉན་ནོ་ཡང་ཆི་ཡིན་ཧ་མི་གོ་གི་ད་ནི། ད་དེ་ཤ་ཀ་དེ་འདྲ་དེ་གི་ཕྱིར་ན་ལོ་རྒྱུས་ཀྱི་ཐོག་ན་དེ་རིགས་བཤད་ཀྱང་འདྲ། དེ་ཤ་ཀ་དེ་གི་ཕྱིར་ན་ངོ་མ་ལོས་ཡིན་དེ་མོ་ཡིན་གི་ཡོད་ཀྱི་རེད། དེ་མི་གོ་གི་ད་ནི། གང་ལྟར་ཡང་སྐྱེ་བ་སྔ་མའི་དེ་གི་དེ་ལུས་སྟེང་ན་ཡོད་ཀྱི་བོ། སྐྱེ་བ་ཕྱི་མའི་ལུས་ཀྱི་ཐོག་ཡོད་ཀྱི་བོ་དོན་ནི། དེ་གི་ད་ད་རེས་འདི་སྔོན་གྱི་གནས་སྐབས་ན་དེ་ལྟར་དུ་དེ་གི་བྱུང་བ་ཡོད་རེད། དེ་འདྲ་དེ་གི་དེའི་བར་དུ་དེ་གི་ཟླ་བ་གྲགས་པ་དང་ཟླ་བ་གྲགས་པའི་400་ཡི་འགྲེལ་བའི་ནང་ན་བཤད་ཡོད་རེད། དེ་གི་དེ་ཡོད་རེད། དེ་ད་ལྟ་ཡང་དེ་ལྟ་བུ་བྱུང་བ་ཆི་རྩི་ཟིག་ཏུ་དེ་འདྲ་དེ་གི་ཡག་གི་དེ་ཡང་མངོན་སུམ་ངར་ཞིག་གི་བོད་ཀྱི་ཡུལ་དུ་ཡང་ནི་དེ་གི་རིག་གནས་གསར་བརྗེ་ཆེན་པོ་ལ་སོགས་པའི་གནས་སྐབས་ན་ནི་དེ་འདྲ་དེ་གི་མ་རབས་གདོང་བསད་དེ་རིགས་ད་ནོ་ཆ་ག་སར་སྐྱེ་བ་བླངས་ནོ་ད་དེ་ཡིན་གྱི་དབང་དུ་བྱེད་དགོས་རེད། དེ་ཅིག་ཡིན་ད་ཆི་ཞིག་ད་ནི། དེ་འདྲ་དེ་གི་དེ་ལྕགས་ཀྱི་ལྗིད་ཏོ་ཅོ་ཙན་འདྲ། ཐག་པའི་ལྗིད་ཏོ་ཅོ་ཙན་འདྲ། དེ་མོ་ཤ་མི་ཟ་གི་དེ་གི་ཡོད་རྒྱུ་དེ་རེད། ད་ལྟ་ཡང་དེ་ལྟ་བུ་བྱུང་ཚུལ་མང་བཤད་ཀྱི་ཡོད་རེད། དེ་ཟིག་གི་དེ་གི་དེ་མིན་ན་བོད་ཀྱི་དེ་མིན་ན་འཛམ་བུ་གླིང་གི་ཐོག་ན་ད་ལྟ་མང་ཟིག་དེ་ཡོད་རེད། དེ་ཕྱིར་ན་ཡང་དེ་ཡང་མ་ཁི་ཟིག་སག་ཅིག་གི་ཟེར་ཐུབ་ནི་མ་རེད། དེ་ཡོད་མངོན་སུམ་དུ་བྱུང་བསྡད་ཡོད་རེད། དེ་གཅིག་ག་བྱུང་ནི་མ་རེད། གཉིས་བྱུང་ནི་མ་རེད། བོད་ད་བྱུང་ནི་རྐྱང་བ་ནི་མ་རེད། རྒྱ་རྐྱང་བ་ནི་མ་རེད། འཛམ་བུ་གླིང་པ་དེ་ལ་བྱུང་རེད། སྔར་བྱུང་བའི་ད་མེད་ནི་ནི་མ་རེད། ད་བྱུང་བའི་སྔར་མེད་ནི་ནི་མ་རེད། དེ་ལྟར་དུ་བྱུང་རེད། དེ་ཡང་ནི་དེ་སྐྱེ་བ་སྔ་མའི་དེ་དང་སྐྱེ་བ་ཕྱི་མའི་དེ། ཡོད་པའི་དག་སྟོབས་ཀྱིས་དེ་རིགས་བྱུང་འདྲ། ད་རུང་དུ་མ་དགོས་དུ་ཁི་ཆ་གི་སྐྱེ་བ་དྲན་ནི་ཏག་ཏག་ཡིན་འདྲ། མི་དྲན་ནི་ཟིག་དེ་ན་ད་ཅིག་རང་ནག་ཐིག་བཟོ་ནི་ཟིག་གི་དུ་ཆི་ཟིག་གི་ཐོག་གི་ཐོང་ནི་ཆི་ཞིག་ད་ནི་དག་དྲན་ནི་ཆ་ག་ལ་ནི་དེ་དེ་ལྟར་དུ་དག་དེ་བྱུང་བོ་ནི་རེད། དེའི་ཕྱིར་ན་དག་དེ་ཡང་ནི་དག་སྐྱེ་བ་སྔ་ཕྱི་ཡོད་པའི་དག་རྟགས་ཐུན་མོང་མ་ཡིན་པ་དེ། དེ་ཡང་དབུ་མ་400་པའི་ནང་ན་དག་དེ་མི་རྟག་པ་རྣམས་ཀྱི་སེམས་འདི་རྟག་པ་རེད། ཡིན་གྱི་ཆི་བ་རོགས་ཟེར་ན་སྐྱེ་བ་སྔ་མ་དེ་ད་དྲན་གྱི་ཨ་གི་ནི་དེའི་ཕྱིར་ན་སེམས་འདི་རྟག་པ་རེད་ཟེར་དུས་དེ་ཨརྱ་དེ་བས་འོ་ན་ཁྱོད་ལྟར་ན་ལུས་ཀྱང་རྟག་པ་ཡིན་པར་ཐལ། ལུས་ཀྱང་ནི་སྐྱེ་བ་སྔ་ཕྱི་དུ་སྐྱེ་མ་སྐྱེ་བ་སྔ་མའི་མཚོན་གྱི་ལུས་མཚོན་གྱི་དུ་མ་སྤྲུལ་དུ་ད་ལྟའི་ལུས་ཀྱི་ཐོག་ན་ཡོད་པའི་ཕྱིར་ཟེར་ཁྱེར་འོང་ད་ནི་ཨརྱ་དེ་བ་དང་མི་རྟག་པ་གཉིས་ཀའི་ནི་དུ་མཐུན་སྣང་འདི་ནི་དུ་གྲུབ་ཀྱི་དབང་དུ་བྱས་ཁྱེར་འོང་ད་ནི། དེ་དག་མཚོན་གྱི་མ་སྤྲུལ་དུ་ནི་ཡོད་ཀྱི་བོ་དུ་ཡོད། དེའི་འགྲེལ་བའི་ནང་ན་ཟླ་བ་གྲགས་པའི་དག་འགྲེལ་བ་རྒྱག་འོང་དུས་དེ་དུ་ཆི་བ་རེད་བོ་ཡ། སྐྱེ་བ་སྔ་མའི་དག་དེ་ལུས་ཀྱི་དམར་རྫི་དུ་སྐྱེ་བ་ཕྱི་མའི་ཐོག་ཏུ་ཡོང་གི་པོ་ཆི་བ་རེད་བོ་ཟེར་དུས་ཟླ་བ་གྲགས་པའི་དཔེར་ན་དེ་འདྲའི་དག་ཕུག་རོན་སྐྱ་བོ་ནི་ཕུག་རོན་སྐྱ་བོ་ཁང་བའི་ཐོག་ཏུ་ད་རྩྭ་ཡི་ཕྱུར་བོ་ཐོག་ཏུ་ནི་དག་དེ་འགྲོ་བའི་གནས་སྐབས་ན། རྩྭ་ཡི་དེ་འགྲུབ་ད་དེ་རྩྭ་ཡི་ཕྱུར་བའི་ནང་ན་ཡོད་པའི་ནི་དག་ཞོ་བོ་ནང་དུ་ནི་དེ་དག་ད་རེས་འདི་ཕུག་རོན་སྐྱ་བོའི་རྐང་རྗེས་དེ་དོད་བྱུང་ནི་རེད་སོང་། རྐང་རྗེས་དེ་དོད་བྱུང་ནི་རེད། ད་ནི་དག་ཕུག་རོན་སྐྱ་བོའི་དག་རྐང་རྗེས་དེ་ཞོ་བོ་ནང་དུ་ཞུགས་པ་ནི་ཅིས་ཀྱང་ཡིན་ནི་མ་རེད། དེའི་ཞོ་བོ་ནང་དེའི་བར་དུ་ནི་དེ་ནི་ཕུག་རོན་སྐྱ་བོ་ཁང་ཐོག་ན་ཡོད་ནི་རེད། ཞོ་བོ་ཁང་ཡི་ནང་ན་ས་ཐོག་ན་ཡོད་ནི་རེད། དེའི་དག་དེ་ཕུག་རོན་སྐྱ་བོའི་ཁང་བ་གི་ཞོ་བོ་ནང་ཅིག་ད་རེས་རྐང་པ་གི་ནི་ཞོ་བོ་ནང་དུ་ཅིག་བརྫིས་ད་ནི་གཏན་ནས་མ་རེད། ད་ནི་མ་ཡིན་ན་ཡང་ནི་དག་དེའི་ནང་དོད་བྱུང་ནི་རེད་སོང་། ད་དེ་དོད་ཡོང་ས་ཡག་གི་དོད་ཡོང་གི་ཡོད་ས་གི། དེ་རེད། ད་ནི་དག་འོན་ཀྱང་དངོས་པོའི་ནུས་པ་བསམ་གྱིས་མི་ཁྱབ་པ་རེད་ཟེར་དེ་བྱུང་རེད། ད་དེང་སང་ཁར་སང་དེ་ན་ནི་དེ་མོ་ཟེར་གྱི་བརྒྱ་སྟོང་ཁྲི་འབུམ་ཕུག་རོན་སྐྱ་བོ་ཅིག་མི་དགོས་གི་དེ་མོ་ཅིག་རེ་ཟིག་ཟེར་གྱི་ཡག་གི། ཟེར་གྱི་དེ་མོ་མང་ཡག་གི། དེ་འདྲ་དུ་འདིའི་མཚམས་ཀྱི་ཧར་དུ་ཡི་གེ་ཡིན་ནའང་འདྲ་འདྲ་པར་ཡིན་ནའང་འདྲ་གཅིག་དེ་འདྲ་དུ་འབྲི་ཆུའི་ནང་དུ་གཅིག་དེ་འདྲ་འཛམ་བུ་གླིང་གི་ཕར་རྒྱབ་ཀྱི་ནི་དེ་འདྲ་འབྲི་ཆུའི་ནང་དུ་དེ་ཇི་ལྟ་བ་བཞིན་ཟིག་ཏུ་འབྱུང་ནི་རེད། དེ་འདིའི་དུ་བུ་འདྲ་ཕ་རོལ་ཕར་ཧར་རྒྱབ་ཀྱི་དེ་ནི་དུ་འཕྲད་པ་ནི་ཅིས་ཀྱང་མ་ཡིན་ཏེ་ཞེས་པ་ལ་སོགས་པ་ཟེར་ན་ཆོག་འདྲ། ད་འོན་ཀྱང་དེ་ལ་ཞིབ་ཆ་ཟིག་ཡིས་ཁྱེར་འོང་དུས་དེའི་ཐོག་ན་རྒྱུ་མཚན་ཟིག་བཤད་ཀྱི་ཡོད་འདྲ། ནི་མི་རྒྱུ་མཚན་མེད་དེ་རང་རང་ཧུ་གི་ཐོག་གི་དོ་དེ་ཁྱེར་འོང་ནི་རང་རང་ཧུ་བ་སྐྱོན་མ་དེ་དེ་བཞིན་དུ་ནི། འདི་ན་དུ་སྐུད་པ་མེད་པའི་དེ་འདྲ་དུ་དེ། སྒྲ་བཤད་ཚ་ཆ་གང་དུ་དང་འདྲ་འདྲ་རེད། ད་ནི་དེ་ཆ་ག་གཅིག་པ་རེད། དེ་ཟླ་བ་གྲགས་པའི་གསུང་ནི་དེ་གཅིག་པ་རེད། དེ་ཆ་ག་ལ་ཞིབ་ཆ་ཡིན་ན་རྒྱུ་མཚན་བཤད་ཀྱི་ཡོད་འདྲ། ད་ཟླ་བ་གྲགས་པའི་ཞིབ་ཆ་ཡོད་མ་རེད། དངོས་པོའི་ནུས་པ་རྟེན་འབྲེལ་གྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད། དེ་ལྟ་བུ་ཡོད་ཆོག་འདྲ་གསུངས་འདྲ། དེ་ཡང་ནི་ཞིབ་ཆ་མ་ཡིན་ན་དེ་མོ་ཟིག་གི་ཆོག་གི། ཞིབ་ཆ་ཡིན་ན་འོག་ན་ནི་དུ་ད་རེད་དེ། རྣམ་འགྲེལ་གྱི་ནང་ན་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལེགས་ཤིང་གྲུབ་པའི་རྒྱུ་ཉིད་ཡིན་ཟེར་གྱི་ཅན་པོ་དེ་གི་ནི་ཞིབ་ཆ་ཡིན་ན་དེའི་ཐོག་ནས་ཆོག་འདྲ། དེ་དེ་ཟིག་གི་དེ་གི་ཡང་སྐྱེ་བ་སྔ་ཕྱི་བདེ་བླག་ཏུ་དེ་གི་འགྲུབ་ནི་རེད། དེ་དེ་བཞིན་དུ་ནི་དེ་གི་ད་དེ་མོ་མང་བོ་བྱུང་བ་ནི་རེད། ད་རུང་དེ་བས་ཡང་ཞིབ་ཆ་ཅན་མང་བོ་བྱུང་། དེའི་ཕྱིར་ན་འདི་ཆ་ག་སྒྲུབ་ཤེས་ན་ནི་མདོར་ན་འདི་མི་འགྲུབ་རྒྱུ་ཟིག་མ་རེད། སྐྱེ་བ་སྔ་ཕྱི་འགྲུབ་རྒྱུ་ཟིག་རེད། ད་འོན་ཀྱང་རྟགས་འདི་རྐྱང་བ་ཙམ་ཟིག་གི་ད་དོན་གྱི་ཐོག་ནས་ད་རྟགས་གཙོ་བོ་ངོ་མ་བོ་འདི་ཆ་ག་རེད། འདི་མིན་ནས་ཅང་བོ་ནི་མ་རེད། ད་ནི་འདི་ཧ་ར་གོ་དལ་མ་ཐག་ཏུ་ཕ་རོལ་པོ་ཨོ་བདེན་གི་ཟིག་ཁྱེར་འོང་ད་ནི་དེ་ཁས་ལེན་རྒྱུ་ཟིག་ཀྱང་མ་རེད། དེ་དེ་རིགས་སྒྲུབ་ནུས་ན་འགྲུབ་རྒྱུ་ཟིག་ཡང་རེད། དེ་དེའི་ཕྱིར་ན་དེ་ལྟ་བུའི་སྒོ་ནས་སྒྲུབ་ནུས་ན་དེ་རྒྱུ་ཚོགས་ཚང་ཞིང་གེགས་མེད་པར་རྟགས་ཀྱིས་ཕྱི་མཐའ་ཐུག་མེད་འགྲུབ་འགྱོ་ནི་རེད་གསུངས། རྟགས་ཀྱིས་ཕྱི་མཐའ་ཐུག་མེད་འགྲུབ་གསུངས། ད་ལྟ་མི་རྟག་པ་རྣམས་ཀྱིས་དེ་གི་འདོད་པ་གང་ལུས་དང་ལུས་སེམས་འཁོར་བའི་རྒྱུ། གཉིས་པོ་སྤང་ཕྱིར་སྐབས་ཕྱིར་ཟེར་ཟེར་ད་ནི་ད་དེ་གཉེན་པོ་ལ་བཤད་པ་རེད། གཉེན་པོ་ལ་བཤད་པ་དང་པོ་གཞན་ལུགས་དགག་པ་རེད། དེ་ནི་མི་རྟག་གཅེར་བུ་པ་རྣམས་ཀྱིས་བརྫིས་ན་དེ་གི་དེ་ལས་རྒྱུ་འབྲས་དེ་གི་དགེ་མི་དགེ་གི་ལས་དེ་དང་ནི། དེ་འཕྲོའི་ལུས་དེ་དང་ནི་སེམས་འདི་དེ་ཆ་ག་གསུམ་པོ་དེ་ནི་དེ་གི་དེ་འཁོར་བའི་རྒྱུ་རེད། དཔེར་ན་ཆུ་ལུད་དྲོད་གསུམ་ལྟ་བུ་རེད། དེ་ཆ་ག་གསུམ་པོ་ནང་གི་གང་རུང་ཟིག་མ་ཚང་ན། དཔེར་ན་ཆུ་ལུད་དྲོད་གསུམ་གི་ནང་གི་གང་རུང་ཟིག་མ་ཚང་ན་དེ་འབྲས་བུ་མི་འབྱུང་གི་ན། དེ་འདྲ་ཟིག་གི་ནི་དེ་གི་དེ་འབྱུང་ནི་མ་རེད་ནི། དེའི་ཕྱིར་ན་དེ་གི་དེ་ལུས་དེ་དེ་གི་དེ་མར་མེད་ཀྱི་སྟོན་ཐུབ་ནི་ཡིན་ན། དེ་གི་ཡང་དེ་གི་ད་རེས་འདི། ལུས་དེ་མེད་པར་བྱས་ད་ནས་ན་དེའི་སྟོབས་ཀྱིས་ཡང་འཁོར་བ་དེ་འགྲུབ་འབྱུང་ནི་མ་རེད། ལས་མེད་པར་བྱས་ན་ཆོག་འདྲ། ད་ལུས་མེད་པར་བྱས་ནི་ཡིན་ཟེར་ཁྱེར་འོང་ད་ནི་དེ་མེ་དོང་དུ་མཆོང་བ་ལ་སོགས་པ་བྱེད་གི་འོང་འདྲ། འཁོར་བའི་རྒྱུ། གཉིས་པོ་སྤང་ཕྱིར་སྐབས་ཕྱིར་ཟེར་གཅེར་བུ་སོང་ཁྱེར་འོང་ལུས་ཟད་ན་ཡང་དེ་དེ་འཁོར་བའི་གནས་ལས་ལྡོག་པར་འགྱུར་གི་གསུངས། ད་དེ་དགག་པ་བརྗོད། མི་ནུས་མི་ཕན་མི་དགོས་པས། ལས་དང་ལས་འཛིན་ལམ་མ་ཡིན་གསུངས་རེད། མི་ནུས་ཟེར་ཡི་ད་ནི་གལ་ཏེ་དེ་འཕྲོ་དེ་བདག་འཛིན་གྱི་རྩ་བ་དང་ནི་དེ་བདག་འཛིན་གྱི་རྩ་བ་དྲུངས་ནས་ཟིག་མ་བྱུང་ན་ནི། རེ་ཞིག་དེ་གི་དེ་ལུས་དེ་མེ་ནང་སྲེག་ནི་ཡིན་ན་ཆུ་ནང་འཕངས་ནི་ཡིན་ན། གལ་ཏེ་དེ་གི་ལུས་དེ་མེད་ཀྱི་བྱས་བཞག་ནི་ཡིན་ནའང་ནི་དེ་གི་དེ་འདི་དེ་ཙམ་ཟིག་གི་ནི་དེ་གི་ལུས་ཡང་བྲི་བའི་ཁྱེར་འོང་ནི་རེད། དེ་གི་མེད་པར་བྱེད་ཐུབ་ནི་མ་རེད་གསུངས། དཔེར་ན་ལྗོན་ཤིང་གི་རྩ་བ་ནས་མ་བཅད་ན་རང་ཡལ་ག་ཟིག་བཅད་ན་ད་སླར་ཡང་དེ་གི་སྐྱེ་ཡི་ཁྱེར་འོང་དགོས་ན་དེ་འདྲ་རེད། མི་ནུས་གསུངས་རེད། མི་ཕན་སོང་ནས་དེ་ལུས་མེད་པར་བྱེད་མི་གཏོང་། གལ་ཏེ་ལུས་མེད་པར་བྱེད་ཐུབ་ཀྱི་ཅན་ཟིག་དེ་ཡིན་ན་ད་ནི་དེ་འཁོར་བ་ལ་ནི་དེ་མི་འཁོར་བ་ལ་དེ་ཕན་པ་མེད་སོང་ནས་དེ་མི་ཕན། མི་དགོས་ཟེར། གལ་ཏེ་དེ་བདག་འཛིན་གྱི་རྩ་བ་དྲུངས་ནས་ཆོད་ནས་ཉོན་མོངས་པ་དེ་སྤང་སྟོན་ཐུབ་ནས་ན་ནི་དེ་འཁོར་བ་དེ་དེ་མེད་པར་འགྱུར་འགྱོ་འདྲ། དེ་ཡིན་ན་ནི་དེ་ལུས་དེ་ནི་དེ་མེད་པར་བྱེད་ཀྱང་དགོས་ནི་མ་རེད་སོང་ནས། དེའི་ཕྱིར་ན་དེ་གི་དེ་མི་ནུས་པ་དང་མི་ཕན་པ་དང་མི་དགོས་པའི་རྒྱུ་མཚན་གསུམ་གྱི་ཕྱིར་ན་ནི་དེ་གི་ལས་དང་ནི་དེ་གི་ལས་འཛད་ལམ་མ་ཡིན་གསུངས་རེད། མདོར་ན་ལས་ཡང་ནི་རང་རང་ལས་ཟད་འགྱོ་ག་ཉན་མ་གཙོ་བོ་བདག་འཛིན་མེད་པར་བྱེད་དགོས་རེད། དེ་དེ་བཞིན་དུ་ནི་ལས་ཀྱང་ནི་དེ་གི་བདག་འཛིན་མེད་པར་མ་བྱས་ན་ནི་དེ་གི་བྱེད་ཐུབ་ནི་མ་རེད། ཁྱོད་དེ་འདྲ་དེ་ཀུན་བརྟགས་ཀྱི་བདག་འཛིན་དེ་ལྟ་བུ་ཆེན་པོ་ཟིག་ཏུ་ཡོད་པར་གཞི་བཞག་གི་དབང་དུ་བྱས་སྒྲོ་བཏགས་གི་ད་དེའི་ཐོག་དེ་གཞི་བཞག་གི་དབང་དུ་བྱས་ནས་དེ་འདྲའི་ལས་དང་ལམ་འཛད་སྐབས་ཤིག་ནས་འཛིན་ན་འཛད་ཐུབ་ནི་མ་རེད་གསུངས། དེ་ལས་དང་ལས་འཛད་ལམ་མ་ཡིན། དེའི་ཕྱིར་ན་དེ་ལམ་ཡང་དག་པ་མ་རེད་གསུངས། དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ལྟ་བུའི་ལམ་ཡིན་པར་འཛིན་པ་དེ་ལམ་ཕྱིན་ཅི་ལྟ་བུའི་ལྟ་བ་དེ་ཡང་ཕྱིན་ཅི་ལོག་པ་ལྟ་བ་ལོག་པ་རེད། གསུངས། སྐྱེ་རྒྱུ་མ་རིག་དེ་ལས། འོ་ན་རང་ལུགས་ལ་གང་རེད་ཟེར་ན། སྐྱེ་རྒྱུ་མ་རིག་དེ་ལས། དེ་ལས་ཀྱང་ཉོན་མོངས་ལས་དང་འཁོར་བ་འབྱུང་། ད་སྐྱེ་རྒྱུ་དེ་མ་རིག་པ་རེད་གསུངས། ད་རེས་ཟེར་གྱི་འོ་དེ་རེད། མ་རིག་པ་ཡིན་ཡང་བརྩི་བ་འདྲ། རྣམ་འགྲེལ་གྱི་ནང་ན་འཇིག་ལྟ་ཡིན་ཀྱང་བརྩི་འདྲ། སྲེད་པ་ཡིན་ཀྱང་བརྩི་འདྲ། ད་དོན་གྱི་ཁ་ཚང་བོ་རེད། རྩ་བ་ངོ་མ་བོ་མ་རིག་པ་རེད། དེ་དག་མ་རིག་གསུངས་རེད། དེ་ལས་ཀྱང་ཉོན་མོངས་ལས་ཀྱང་དེ་གི་ད་མ་རིག་པའི་དབང་གིས་བདག་འཛིན་དང་། བདག་འཛིན་གྱི་དབང་གིས་འདོད་ཆགས་ཞེ་སྡང་ལ་སོགས་པ་དེ་འདྲ་དེ་གི་འབྱུང་། དེ་འདྲ་དེ་གི་ད་འདོད་ཆགས་ཞེ་སྡང་འབྱུང་ནི་ཙམ་ཟིག་གི་ཡོང་ནི་མ་རེད། དེ་ལ་སྲེད་པ་གི་གསོས་འདེབས་དགོས་རེད། དེ་ཡོད་ཚ་ནས་བཟུང་སྟེ་ད་ས་བོན་གྲུང་པོ་ལྟར་དུ་ནི། དེ་ཁྱེར་སོང་རེད་ནི། དེའི་ཕྱིར་ན་དེ་གི་འཁོར་བ་དེ་འབྱུང་མ་རག་པ་གི་ལོག་སོང་རེད། འབྱུང་ནི་རེད་གསུངས་རེད། ཉོན་མོངས་པ་ལས་དང་འཁོར་བ་འབྱུང་ཟེར། དེ་གི་སྐྱེ་མཆེད་འདི་ལས་སྐྱེ་མཆེད་གཞན། དེ་ཡི་བཟང་ངན་ལས་ཀྱིས་བྱེད་ཟེར་གྱི་བོ་ད་འདི་རེད། ཐམས་ཅད་ཀྱི་དེ་སྐྱེ་མཆེད་འདི་ལས་སྐྱེ་མཆེད་གཞན་དུ་དེ་གི་འབྱུང་བར་ཟེར་ནས། འདིའི་དེ་འདྲ་དེ་གི་ད་རེས་རྩ་བ་དེ་ནི་རྣམ་འགྲེལ་གྱི་ནང་ན་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལས་གཞན་སྐྱེད་པའི་རྒྱུ་ཉིད་ཡིན་ཟེར་དེ་གསུངས་རེད། ད་དེ་ཡིན་ན། སྐྱེ་བ་སྔ་མའི་དེ་གི་ད་རེས་གི་ལས་དེ་གི་ནི་སྐྱེ་བ་ཕྱི་མའི་དེ་གི་ལས་དེ་ནི་དེ་གི་སྐྱེས་ཏེ་ཁྱེར་འོང་ནི་རེད་ཟེར། དེ་ཡིན་པའི་སྒྲུབ་བྱེད་ཀྱི་གཙོ་བོ་ངོ་མ་བོ་དེ་གང་རེད་ཟེར་ཐམ་གི་དེ་རེད། དེ་གི་སྒྲུབ་བྱེད་ཀྱི་གཙོ་བོ་ངོ་མ་བོ་དེ་དེ་གི་སྐྱེ་བ་སྔ་མའི་ལས་དེ་དང་སྐྱེ་བ་ད་རེས་ད་ལྟའི་ལས་འདི་གཉིས་ཀ་འབྲེལ་བ་ཟིག་ཡོད་གི་ཡོད་གི། འབྲེལ་བ་ཡོད་སྐྱེད་པོ་དེ་ཡང་དེ་ལས་དེ་བྱུང་རེད། དེ་མིན་འདི་གཉིས་ཀ་ཅིག་ཅར་དུ་ཡོད་ག་སྙམ་ན། ཅིག་ཅར་དུ་ཡོད་ན་གང་ཟག་གཅིག་ཏུ་ནི་སྐྱེ་བ་ཕྱི་མ་ཡང་ཡོད། གང་ཟག་གཅིག་ཏུ་སྐྱེ་བ་ད་ལྟ་ཡང་ཡོད། ཤི་གསོན་གཉིས་ཀ་ཅིག་ཅར་དུ་ཡོད་དགོས་འདྲ། ད་དེ་ཁ་མི་ཉན་གི། དེ་ཟིག་གི་དེ་ལས་སྔ་ཕྱི་གཉིས་ཀ་ཟིག་ཡིན་དགོས་འདྲ། སྔ་ཕྱི་ཡིན་ཟིག་གི་འདི་འབྲེལ་བ་ཟིག་ཏུ་ད་མངོན་སུམ་དུ་དག་ཡོད་ད་ནི་རེད། འདི་མ་རེད་ཟེར་སུ་གཅིག་གིས་དེ་བསྙོན་བཏང་ཐུབ་ནི་མ་རེད། དེ་འབྲེལ་བ་ཟིག་གི་དེ་ད་དེ་ལས་དེ་བྱུང་རེད་ནི། དེ་ལས་དེ་བྱུང་ཡིན་ཟིག་གི་ད་གལ་ཏེ་དཔེར་ན་སཱ་ལུའི་མྱུ་གུ་དང་ནི་དག་ནས་ཀྱི་ས་བོན་ལྟ་བུ་ཟིག་ཏུ་སྐྱེ་བ་སྔ་མའི་ལས་དེ་དང་ད་ལྟའི་ལས་དེ་གཉིས་ཀ་དེ་མོ་གི་འབྲེལ་མེད་ཅིག་ཏུ་ཡིན་ནི་ཡིན་ན་ནི། དེ་དག་སྐྱེ་བ་སྔ་མའི་ལས་ཀྱི་ཐོག་ན་ཡོད་པའི་དམར་ཁྲོ་ལ་སོགས་པ་སྐྱེ་བ་ཕྱི་མའི་ཐོག་དོད་དོན་ཟིག་གཏན་ནས་ཡོད་ནི་མ་རེད། ཡོད་ནི་མ་རེད། ད་ནི་དེ་གི་དེ་སྐྱེ་བ་སྔ་མའི་དེ་གི་དེ་འདི་དོད་གི་ཡོད་ནི་རེད། དེ་ཐམས་ཅད་ཀྱི་འོ་དེ་རེད། དེ་གི་བདག་ཅག་གི་སྟོན་པའི་གནས་སྐབས་ནའང་དེ་ལྟ། བདག་ཅག་གི་སྟོན་པའི་གནས་སྐབས་ན་ག་རེ་དེ་ལྟ་བུ་ཟིག་གསུངས་ནོ་ཅིག་ད་མ་གོ། ད་འདི་ཚད་མའི་ནང་ན་བཤད་ཀྱི་དེ་སྟོན་པའི་དགོངས་པ་རེད་ནི་མིན། དེ་དངོས་སུ་དེ་གི་སྐྱེ་བ་སྔ་མའི་དེ་གི་ལས་ཀྱི་ཐོག་གི་དེ་ཕྱི་མའི་ལས་ཀྱི་ཐོག་འོ་ད་དེ་ཡོད་འདྲི། དེ་གི་ད་དཔེར་ན་དགེ་སློང་བ་ལང་བདག་ལྟ་བུ་དང་ནི། ད་དགེ་སློང་བ་ལང་བདག་ལྟ་བུ་རེད། དགེ་སློང་བ། འོ་ད་དེ་ཡང་སྐྱེ་རེད། ད་དེ་རེད། ད་ནི་ད་དེ་རྐྱང་བ་ཟིག་གི་མ་རེད། ད་དེ་མོ་ཟིག་ཡ་མཚན་ཟིག་ཐུན་མོང་ཟིག་མི་འཇོག་གི་མི་ལག་གི། བསམ་བློ་ཞིབ་གི་བཏང་ནས་ནི་དེ་མོ་ཡོད་ཡོད་རྒྱུ་རེད། ད་ནི་དགེ་སློང་བ་ལང་བདག་ལས་ཀྱི་སྟོབས་ཀྱིས་ཡིན་ཟེར་འདྲི། ལས་རྐྱང་བ་ཟིག་གི་མ་རེད། ད་དེ་འདི་དེའི་བར་དུ་འདི་ལྟ་བུ་མང་བོ་ཟིག་ད་རེས་ཆོས་ཀྱི་གྲགས་པ་ལ་སོགས་པའི་དེ་གསུང་རྒྱུ་བོ་ད་ནི་ཙནྡྲ་གོ་མིས་དེ་གསུང་བ་ལྟར་དུ་ནི་དེ་མང་བོ་ཟིག་བྱུང་ནི་རེད། དེ་ད་ལྟ་ཡང་མང་བོ་ཟིག་བྱུང་བ་གི་ནི། དེའི་ཕྱིར་ན་འདི་མ་རེད་ཟེར་མི་ཐུབ་གི། དེ་དེ་ཟིག་གི་འབྲེལ་བ་ཟིག་ཡོད་འདྲི། འབྲེལ་བ་ཟིག་ཡོད་དུས་སྐྱེ་བ་སྔ་མ་བོ་དེ་ཕྱི་མ་བོ་དེ་གཉིས་ཀ་དེ་ལས་དེ་བྱུང་གི་འབྲེལ་བ་ཟིག་ཡོད་རྒྱུ་བོ་དེ་གྲུབ་དུས་དེ། དེ་ལྟ་བུ་འདི་རེད། ཡ་དེ་ཟིག་གི་སྐྱེ་བ་སྔ་ཕྱིའི་ལས་གི་སྐྱེ་བ་ད་ལྟའི་ལས་སྐྱེ་ཀྱང་འདྲ་ནི། དེ་ཟིག་གི་ཕ་མའི་ཁུ་ཁྲག་དེ་མི་དགོས་པ་ཟེར་ན། ཕ་མའི་ཁུ་ཁྲག་དགོས་འདྲི། དེ་ལས་དེ་ལ་ད་ལྟའི་ཕ་མའི་ཁུ་ཁྲག་གི་དེ་གི་གྲུབ་པའི་རགས་པའི་ལས་ཟིག་ཡོད་ནི་རེད། དེ་འདྲའི་བར་སྲིད་ཀྱི་དེ་འདྲའི་དེ་གི་ཕྲ་བའི་ལས་ཟིག་དེ་ཡོད་ནི་རེད། བར་དོའི་ཐ་ཚོད་ན་ཕྲ་བའི་ལས་དེ་མ་གཏོགས་པ་ཡོད་ནི་མ་རེད། སྐྱེ་བ་སྔ་མའི་རགས་པའི་ལས་གི་ཐོག་ན་ཡོད་ཀྱི་དེ་གི་དེ་བག་ཆགས་དེ་བར་སྲིད་ཀྱི་ལས་གི་ཐོག་བཞག་ད་ནི་རེད། དེ་ད་རེས་དེ་གི་དམར་ཁྲོ་དེ། བར་སྲིད་ཀྱི་ལས་གི་ཐོག་ན་ཡོད་པའི་དེ་གི་དམར་ཁྲོ་དེ་ནི་དེ་གི་སྐྱེ་བ་ཕྱི་མའི་ཐོག་དེ་གི་དེ་བཞག་གི་ཁྱེར་འོང་རེད། ད་དེ་མོ་ཟིག་ཙམ་ཟིག་ཏུ་འགྲུབ་ནི་རེད། དེ་མངོན་སུམ་གྱི་དབུ་མེད་ཀྱི་རིགས་པས་འགྲུབ་འདྲེ་ནི་མི་དེ་བས། ཁ་ཚང་བོ་དེ་རིགས་ཟེར་དགོས་ན་ཟེར་ཐུབ་མ་ནི་མི་དེ་ཡིན་ན། སྐྱེ་བ་སྔ་མའི་དེ་དབང་པོ་མེད་ཚ་ཟིག་དེ་ན་བར་སྲིད་ཀྱང་དབང་པོ་མེད་ཚ་ཟིག་ཡིན། དེ་འདྲའི་དེའི་དབང་གིས་སྐྱེ་བ་ཕྱི་མ་བོ་དེ་ཡང་ནི་དེ་རྣ་བ་འོན་ན་ཟིག་ཡིན། སྐྱེ་བ་སྔ་མ་འོན་ན་ཡིན་ཟིག་གི། དེ་ལྟ་བུ་ཡང་ཟེར་གྱི་འགྱོ་གི། ད་ནི་ད་དེ་མོ་ཏག་ཏག་གི་ཁྱབ་པ་མ་གི། དེ་ཡང་ནི་དེ་ཡང་རྒྱུ་རྐྱེན་གང་ཟིག་ག་རག་ལས་འགྱོ་ཡོད་མི་ཤེས། མདོར་ན་དེ་ཙམ་ཟིག་སྒྲུབ་ཐུབ་འདྲེ་ནི་མི་ད། དེ་བས་ཁ་ཚང་བོ་སྒྲུབ་དགོས་ན་རྒྱུ་ཐུག་མེད་ཀྱི་འབྲས་བུ་ཐུག་མེད་མཁྱེན་པ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་འདྲ་མ་གཏོགས་སུ་གཅིག་གིས་སྒྲུབ་ཐུབ་ནི་མ་རེད། མདོར་ན་དེ་ཙམ་ཟིག་དབུ་མེད་ཀྱི་རིགས་པས་འགྲུབ་གི་འོ་འདྲེ། དེས་ན་སྐྱེ་མཆེད་འདི་ལས་ནི་སྐྱེ་མཆེད་སྔ་མ་དེ་ལས་སྐྱེ་མཆེད་ཕྱི་མ་བོ་དེ་ནི་དེ་བོ་དེ། འབྱུང་བར་འགྱུར་ར་གསུངས་རེད། དེ་ད་དེ་འོ་ད་དེ་ལྟ་བུ་བྱུང་རྒྱུ་ཡ་ཁོ། ད་རེས་དཔེར་ན་འདི་བརྫིས་འོ་ན་སོ་ཤིང་དེ་འདོར་བར་མི་བྱའོ་ཞེས་པའི་ཐད་ན་ནི། དེ་ད་རེས་སྐྱེ་བ་སྔ་མ་སྦྲུལ་དུ་དེ་སྐྱེ་བ་ཟིག་ནགས་མེ་བསྲེགས་ད་ནི་སྟོབས་ཀྱིས་ནི་དེ་སྦྲུལ་ཟིག་ཏུ་དེ་མེ་གི་ནི་དེ་མཆུ་བསྲེགས་ན་ནི་ཤི་ལ་ཁད་ཡིན་དུས་དེ་ཤཱ་རིའི་བུས་དེ་ལ་ཆོས་བསྟན་ནས་ནི་དེ་ དེ་ཚེ་འཕོས་ནས་ནི་དེ་བྲམ་ཟེ་གི་བུ་ཉིད་དུ་གྱུར། བྲམ་ཟེ་གི་བུ་རྒྱལ་པོ་ཡར་དེ་གི་དེ་རབ་ཏུ་བྱུང་བ་ཁྱེར་འོང་། ད་དེའི་ཁ་ནང་ན་དུག་ཡོད་དེ། ད་ནི་དེའི་སོ་ཤིང་གི་སོ་ཤིང་སོ་བཀྱེ་སྤྱད་ཀྱི་ཆང་ཆ་ག་ཡར་དེ་འཕང་གི་བདའ་ནུ་སྟོབས་ཀྱིས་ནི་དེ་གི་དེ་འདི་བརྫིས་ཡོད་ཡིན་ན། འོ་དེ་འདྲ་ཟིག་རེད། དེ་གི་དེ་སྐྱེ་བ་སྔ་མའི་དེ་གི་ད་རེས་ཁ་ནང་སྦྲུལ་གི་ཁ་ནང་ན་དུག་ཡོད་ནོ། སོ་གི་ཐོག་ན་དུག་ཡོད་ནོ། དེ་སྐྱེ་བ་ཕྱི་མའི་དེ་གི་དེ་མིའི་ཁ་ནང་ན་ནི་དུག་དེ་རིགས་དེ་གི་དེ་བྱུང་ནི་རེད། དེ་ཅིག་མཐའ་གཅིག་ཏུ་ལས་སྟོབས་ཀྱིས་བྱུང་ནི་ཟིག་ཅང་མ་རེད། དེ་དེ་མོ་སྟོན་པའི་སྐུ་དུས་ན་དེ་ལྟ་བུ་ཡོད་གི། དེ་དེ་གི་དེའི་བར་དུ་ཡང་ཡོད་གི། ད་ལྟ་ཡང་ཡོད་གི། དེ་ཡིན་ན་འདི་ལོ་སྟོང་ཕྲག་མང་བོའི་རིང་དུ་ནི་དེ་གི་མི་ཆ་ག་ལ་བྱུང་གོ་ཅི་ཟེར་ནི་ནི་ཐམས་ཅད་ཀྱི་བོ་དེ་རེད། དེ་གི་དེ་ཡུན་རིང་བར་དུ་བྱུང་ནི་ཟིག་དེ་ཡིན་ཟིག་གི། དེ་གི་དེ་ཅིག་མ་རེད་ཟེར་ཡི་དེ་སྐུར་བ་འདེབས་ཐུབ་ནི་མ་རེད། དེ་ཡིན་དུས་དེ་གི་དེ་དེ་ཆ་ག་གི་འགྲུབ་འོང་ནི་རེད་ནི། དེ་ཡིན་ན་སྐྱེ་བ་སྔ་མའི་སྐྱེ་མཆེད་ཆ་ག་གི་སྐྱེ་བ་ཕྱི་མ་དེ་གི་སྐྱེ་གི་ཡོད་ཟེར་གྱི། དེ་ཡང་ནི་དེ་ལྟ་བུའི་སྒོ་ནས་སྒྲུབ་བྱེད་སྟོབས་དང་ལྡན་པ་རེད། དེ་གི་འདིའི་སྐྱེ་མཆེད་དེ་ལས་ནི་སྐྱེ་མཆེད་གཞན་དུ་ནི་དེ་གི་སྐྱེ་ཡོང་ནི་རེད་གསུངས། དེའི་བཟང་ངན་ལས་ཀྱིས་བྱེད་གསུངས་ཡོད། ད་ནི་ད་ལྟ་ཡང་དེ་གི་ད་གཙོ་བོ་ངོ་མ་བོ་དེ་དེ་གི་ད་ལས་ཀྱི་སྟོབས་ཀྱིས་བྱེད་གོ་འདྲ་ནི་མ། དེ་གི་དེ་དཔེར་ན་ལྷ་ཡུལ་གྱི་ནི་ལུས་ཤིན་ཏུ་ཕུན་སུམ་ཚོགས་པ་དེ་ཡང་དམྱལ་བའི་གནས་སུ་སྐྱེ་ཡི་ཁྱེར་འོང་ད་ནི་ལུས་ཤིན་ཏུ་མི་སྡུག་པ་དང་ནི། ཡི་དྭགས་ཀྱི་གནས་ན་དེ་འདྲ་དེ་གནས་པའི་ལུས་ཤིན་ཏུ་མི་སྡུག་པ་དེ་ཡང་ནི་དེ་གི་ལྷ་ཡུལ་དུ་གནས་སུ་སྐྱེ་ཡི་ལུས་ཤིན་ཏུ་ཕུན་སུམ་ཚོགས་པ་དེ་མོ་བོ་ལོག་འགྱོ་འདྲ། དེ་ཟིག་གི་སྐྱེ་བ་སྔ་མའི་ལུས་ཨ་ན་མ་ན་ཏག་ཏག་འཕྲོ་ཏག་གི་འཕྲོ་འབྱུང་གི་ཡང་འདུག་ནི་མ་རེད། དེ་ཆི་བ་རོ་བྱས་ན་དེ་ལས་སྟོབས་ལྡན་གྱི་སྟོབས་ཀྱིས་དེ་ལྟ་བུའི་སྒོ་ནས་དེ་འབྱུང་འགྱོ་འདྲ། དེའི་བཟང་ངན་ལས་ཀྱིས་དེ་བྱེད་འགྱོ་བ་གསུངས་ཏེ། ལས་ཀྱིས་བྱེད་ནི་རེད་མ་གཏོགས་པ་གཞན་གྱི་རྒྱུ་མཚན་ཅང་མ། དེའི་བཟང་ངན་ལས་ཀྱིས་བྱེད། ད་འདི་ལས་ཀྱིས་བྱེད་ལུགས་དེ་ལ་ཡང་ག་ལེ་ག་ལེ་བསྒྲུབ་ནི་ཡིན་ན་དེ་འདྲ་དེ་གི་ཅིག་ཅི་རིགས་པ་རེད། དེ་གི་འགྲུབ་ཡོང་གི། ད་འོན་ཀྱང་ཐད་ཀ་ཐད་ཀར་བཅོམ་ལྡན་འདས་ཡང་དེ་གི་གསུང་རྒྱུ་དེ་རེད། ད་དགེ་མི་དགེ་མེད་བློ་ཅན་ཐར་འགྱུར་ཕྱིར། ལས་འབྲས་རྣམས་ལ་སེམས་པའང་དགག་པར་མཛད། གསུངས་རེད། སོ་སོའི་སྐྱེ་བོ་རྣམས་ཀྱིས་ལས་རྒྱུ་འབྲས་ལ་བསམ་བློ་བཏང་ཁ་ཡིས་ད་ནི་དེ་གི་བར་ལོང་ལས་རྒྱུ་འབྲས་འདིའི་སྟོབས་ཀྱིས་འདི་ཡོང་ག་གི་བསམ་རྒྱུ་མ་གོ། དེའི་སྟོབས་ཀྱིས་དེ་གི་ད་ལས་རྒྱུ་འབྲས་ཡོད་ཚད་མ་གི་བསམ་འོང་འདྲ། དེ་མ་གོ། ཚངས་པའི་དྲ་བའི་མདོ་གི་ནང་ན་ནི་དེ་གི་དེ། ད་རེས་དེ་མངོན་ཤེས་ཅན་ཆ་གིས་ཡང་ནི་དེ་ལས་རྒྱུ་འབྲས་དེ་ཆི་རིགས་ཡོད་གོ་བསམ་པའི་རྟགས། ཚེ་འདིའི་ཐོག་ནི་དེ་ད་སྦྱིན་པ་བྱིན། སྦྱིན་གི་འདུག་ནི་གང་ཟག་ཆ་གི་བལྟས་ཀྱང་འདི་ཚེ་ཕྱི་མ་དབུལ་བོ་འགྱུར་རྒྱུ་ཅི་ཡང་ཡོད་རེད། ཡོད་ཀྱི་ཆི་བ་རོ་བརྫིས་ན་དེ་དེ་སྐྱེ་བ་སྔ་མ་དང་སྔ་མའི་སྔ་མ་ཟིག་གི་ལན་གྲངས་གཞན་གི་དེ་མྱོང་འགྱུར་གི་ལས་དེ་སྨིན་ནས་སྟོབས་ཀྱིས་ནི་དེ་ད་ལྟའི་ཚེ་འདིའི་ཐོག་སྦྱིན་པ་བྱིན་གྱི་དེ་སྔ་བ་མ་སྨིན་ནས་ཁྱེར་འོང་ལན་གྲངས་གཞན་གི་མྱོང་འགྱུར་གི་རྣམ་སྨིན་གི་སྟོབས་ཀྱིས་དབུལ་བོ་ལོག་སོང་རེད། ད་ནི་འོན་ཀྱང་དེ་གི་འཇིག་རྟེན་པའི་ཟག་བཅས་ཀྱི་མངོན་ཤེས་ལྟར་ལྡན་པ་རྣམས་ཀྱིས་ནི་དེ་མོ་སྐྱེ་བ་ཡིན་རུང་ནི་ཅང་ཧ་མ་གོ་ནི་རེད། ད་ལྟའི་དེ་འདྲའི་སྦྱིན་པ་བྱིན་གྱི་འབྲས་བུ་དེ་མ་འོངས་པ་ཟིག་ན་ཡང་དེ་ལན་གྲངས་གཞན་ན་མྱོང་འགྱུར་གྱི་ལོག་བསྡད་པ་འདྲ། མ་འོངས་པ་ཟིག་འབྱུང་རྒྱུ་འདྲ། ད་དེ་ཡང་མ་གོ་ནི་རེད། ཐད་ཀ་ཐད་ཀ་ཁི་ཅི་ཟིག་ནི་གོ་ནི་རེད། མངོན་ཤེས་ཟིག་བོ་འདྲ་ནི། ད་ལྟའི་ཁྱེད་རང་དེ་འོ་ད་རེས་ཚེ་འདིའི་ཐོག་འདི་འདི་མོ་སྦྱིན་པ་བྱིན་ནི་ཟིག་དེ་ཡིན། ད་ནི་ད་འདི་དབུལ་བོ་གི་ལོག་བུད་ད་ནི། དེ་ཟིག་གི་ལས་རྒྱུ་འབྲས་མ་གི་བསམ་པའི་ཁྱེད་རང་དེ་མངོན་ཤེས་ཅན་གི་དེ་རིགས་དེ་གི་དེ་སྐུར་འདེབས་ཡིག་དེ་གི་ཁྱེད་རང་ཡོད་ནི་རེད། དེ་དེ་མོ་རེད། དེ་ཟིག་གི་ནི་དེ་གི་དེ་ད་རེས་འདི་སོ་སོའི་སྐྱེ་བོ་མངོན་ཤེས་མེད་ཚ་ཟིག་མ་དགོས། ད་སོ་སོའི་སྐྱེ་བོ་མངོན་ཤེས་ཅན་ཆ་གི་ཡང་དེ་གི་ལོག་རྟོག་གི་ལོག་བུད་འགྱོ་ནི་རེད། དེ་དེའི་ཕྱིར་ན་ནི་དེ་གི་དེ་གཞན་པ་ཟིག་གི་དེ་གི་སྒྲུབ་ཐུབ་ནི་མ་རེད། དེ་ཅིག་སྒྲུབ་དཀའ་ནི་རེད། དེ་གི་དེ་ལས་འབྲས་སྒྲུབ་སྐྱེ་བོ་དེ་དེ་གི་སྒྲུབ་དཀའ་ནི་རེད། ད་ནི་ད་དེ་ཡང་རྒྱུད་ནས་ག་ལེ་ག་ལེ་སྒྲུབ་ནི་ན་གཏན་ནས་སྒྲུབ་མི་ཐུབ་ཀྱི་ཟིག་ཀྱང་ནི་དེ་གི་མ་རེད། དེ་དེའི་ཕྱིར་ན་དེའི་བཟང་ངན་ལས་ཀྱིས་བྱེད་འགྱོ་ནི་རེད་གསུངས་རེད། དེ། དེ་སོང་དེའི་བཟང་ངན་ལས་ཀྱིས་བྱེད་ཟེར། མང་ཙམ་བཤད་ནས་ནི། ད་ཚད་མ་རྣམ་འགྲེལ་གྱི་ནང་ན་གསུངས་པ་ལྟར་དུ། སྐྱོ་སོགས་ལུགས་ལྡོག་གི་སྒོ་ནས་བཤད་ནས་སྟོན་པ་དེ་ཐམས་ཅད་མཁྱེན་པའི་མཁྱེན་པ་ཡིན་པ་དང་། བསམ་སོགས་ལུགས་འབྱུང་གི་སྒོ་ནས་དེ་ད་ལམ་བཞིན་དུ་བཤད་པ་ཡོད་རེད། དེའི་ནང་གི་ནི་དེ་ད་འདི་ན་བསམ་སོགས་ལུགས་འབྱུང་དེ་དེ་བཤད་པ་དེའི་སྐབས་རེད། དེ་རྟེན་བརྟན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པའི་ཕྱིར་ཟེར་གྱི་དེ་བཤད་པ་དང་། ད་གོང་དུ་འཁོར་བའི་དེ་རྩ་བ་དེ་རང་ལུགས་དེ་ནང་པ་སངས་རྒྱས་པའི་ལུགས་ལ་དེ་ངོས་བཟུང་ནས། ད་དེ་གཉེན་པོ་ལ་བཤད་པ། གཉེན་པོ་ལ་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཀྱི་ནང་གི་གཞན་ད་དེ་རྩོད་པ་སྤང་བྱ་བ་དེ་ནང་གི་གཞན་ལུགས་བཀག་ནས་ད་རང་ལུགས་ལ་བཤད་པ་རེད། རང་ལུགས་ལ་དེ་འཁོར་བའི་གཉེན་པོ་དེ་ལ་ནི་གནས་སྐབས་ཀྱི་གཉེན་པོ་ཟིག་དང་ནི། མཐར་ཐུག་གི་ནི་དེ་དེ་གཉེན་པོ་གཉིས་ཡོད་པ་ལས་དང་པོ་རེད། དང་པོ་ནི། བྱམས་སོགས་བདག་དང་མི་འགལ་ཕྱིར། འཁོར་བའི་རྩ་བ་གཅོད་ནུས་མིན་གསུངས་རེད། ད་ཞེ་སྡང་གི་གཉེན་པོ་ལ་བྱམས་པ་བསྒོམ་རྒྱུ། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་བསྒོམ་རྒྱུ། གཏི་མུག་གི་གཉེན་པོ་ལ་ནི་དེ་རྟེན་འབྲེལ་གྱི་ནི་དེ་ད་རྣམ་དབྱེ་བསྒོམ་རྒྱུ། དེ་འདྲ་དེ་ད་རེས་འདིའི་རྣམ་རྟོག་གི་གཉེན་པོ་ལ་ནི་དེ་དབུགས་འབྱིན་རྔུབ་བསྒོམ་རྒྱུ་སྟེ་ཉན་ཐོས་ཞི་གནས་བསྒོམ་པའི་དེ་སྒོམ་རིམ་དེ་ཆ་ག་རེད། དེ་དེ་ཆ་ག་འདྲ་ཟིག་ཡིན་ན་ནི་དེ་ཞི་གནས་རེད་ནི། དེའི་ཕྱིར་ན་ནི་དེ་ཞི་གནས་ཆ་ག་ཡོད་ད་ནི་དེ་ད་ཉོན་མོངས་པ་རགས་པ་མགོ་གནོན་དེ་དེ་ཡོང་ནི་རེད་གསུངས། རགས་པ་མགོ་གནོན་ཡོང་ནི་རེད་ནི། དེའི་ཕྱིར་ན་བྱམས་དེ་ད་རེས་འདི་གནས་སྐབས་ཀྱི་ནི་དེ་ད་གཉེན་པོ་ཡིན་རེད། ད་ནི་འོན་ཀྱང་དེ་འདྲ་དེ་ད་བྱམས་པ་དང་ནི་དེ་ད་རེས་འདི་ཞེ་སྡང་ལ་སོགས་པ་འདི་ཆ་ག་ནི། བདག་འཛིན་ཡོད་བཞིན་དུ་ནི་དེ་བྱམས་པ་དང་ནི་སྙིང་རྗེ། སྙིང་རྗེ་དང་ནི་དེ་ད་མི་སྡུག་པ་འདི་ཆ་ག་ནི་བདག་འཛིན་ཡོད་པ་ང་ཡོད་པ་གཞིར་བཞག་གི་སྒོ་ནས་ངས་གཞན་ལ་དེ་བྱམས་པ་བསྒོམ་རྒྱུ་དང་ངས་གཞན་ལ་དེ་མི་སྡུག་པ་བསྒོམ་རྒྱུ་དེ་ཆ་ག་ཁ་ཉན་ནི་རེད་ནི། དེའི་ཕྱིར་ན། དེའི་འཛིན་སྟངས་འདི་ནི་དེ་གི་དེ་བདག་ཏུ་འཛིན་པ་དེ་དང་གཉིས་ཀ་ནི་དེ་གི་དེ་འགལ་བ་ཡིན་ནི་མ་རེད་ཟེར། དེ་གཉིས་ཀ་འགལ་བ་མ་ཡིན། དེ་འགལ་བ་མ་ཡིན་པའི་དེ་རྒྱུ་མཚན་གྱིས་ནི་རེ་ཞིག་མགོ་གནོན་ཙམ་མ་གཏོགས་པ་ནི་དེ་གི་རྩ་བ་ནས་དེ་གི་དེ་འདི་རྩ་བ་དྲུངས་ནས་འབྱིན་ཐུབ་ནི་མ་རེད། དཔེར་ན་དེ་གི་ད་ལྗོན་ཤིང་གི་ཡིན་ན་ལྗོན་ཤིང་གི་རྩ་བ་ནས་དེ་གི་བཅད་བཏང་ནི་ཡིན་ན་དེ་གི་དེ་ལྗོན་ཤིང་དེ་མི་སྐྱེ་འདྲེ་ནི་མིན། དེ་གི་ལྗོན་ཤིང་གི་ནི་ཡལ་ག་རེ་བཅད་ནི་ཡིན་ན་དེ་ཤིང་ཏཱ་ལ་ཞེས་བྱ་བ་དེ་མགོ་བོ་བཅད་ན་དེ་གི་དེ་འཕེལ་ཞིང་ཡངས་པར་རྒྱས་པར་སྐྱེས་སུ་མི་རུང་བ་དེ་ཡིན་སོང་འདྲེ་ནི་མིན། དེ་ལས་གཞན་པ་ཆ་ག་དེ་མོ་མ་རེད་ནི་དེ་གི་དཔེ་དོན་འདྲ་ཟིག་རེད། དེའི་ཕྱིར་ན་ནི་དེ་གི་དེ་བདག་འཛིན་དང་མི་འགལ་བའི་ཕྱིར་ན་ནི་དེ་འཁོར་བའི་གཉེན་པོ་དེ་ནི་བྱེད་ཐུབ་ནི་མ་རེད་གསུངས། འཁོར་བའི་རྩ་བ་དག་གཅོད་དུ་འཁོར་བའི་རྩ་བ་གང་རེད་ཟེར་ན་ཁ་སང་གོང་དུ་དེ་གི་མ་རིག་པ་རེད་ཀྱང་ཟེར་ནི་རེད། སྲེད་པ་རེད་ཀྱང་ཟེར་ནི་རེད། དེ་བཞིན་དུ་ནི་འཇིག་ལྟ་རེད་ཡང་ཟེར་ནི་རེད། ད་ཆ་ག་གསུམ་པོ་དེ་ཡང་ནི་རེད། ཡིན་ནི་ཁ་སང་གོང་ན་བཤད་པ་ལྟར་དུ་སོ་སོ་ནས་ཀྱང་དེ་དག་གི་ནི་འཁོར་བའི་རྩ་བ་བྱེད་གི་ཡོད་རེད། དེ་དག་གཅོད་ཐུབ་ནི་མ་རེད་གསུངས་རེད། དེ་རྩ་བ་གཅོད་ནི་མིན་ཟེར། འོ་ན་ད་དེ་མཐར་ཐུག་གི་ནི་དེ་འདིའི་གཉེན་པོ་དེ་གང་རེད་ཟེར་ན་བདག་མེད་བདག་དང་འགལ་བས་ན། བདག་མེད་མཐོང་བས་དེ་སུན་འབྱིན་གསུངས་རེད། ད་བདག་མེད་གི་ནི་དེ་འདི་བློ་དེ་ནི་དེ་བདག་ཏུ་འཛིན་པ་དེ་ད་རེས་འདིའི་བདག་ཏུ་འཛིན་པ་དེ་སྤང་ཐབས་འདྲེ་གསུངས། ད་དེ་ཡང་བདག་ཏུ་འཛིན་པ་དེ་ནི་དེ་ད་རེས་འདིའི་ད་བདག་འཛིན་ཟེར་གྱི་དེ་གང་ལ་དེ་བརྟེན་ནས་བདག་ཏུ་འཛིན་དགོས་ནི་རེད་ཟེར་ནས་ན། ད་རང་རྒྱུད་ཀྱི་ནི་དེ་ཕུང་པོ་ལྔ་བོ་འདི་ལ་བརྟེན་ནས་བདག་ཏུ་འཛིན་དགོས། བདག་ཟེར་གྱི་ཟིག་དེ་ཡོད་དགོས་ན་དེ་འདིའི་ཐོག་ན་ཡོད་འདྲེ་ནི་མིན། དེ་ལས་གཞན་པ་ཟིག་ན་ཡོད་སྣང་སྐྱེ་གི་ཡང་ཡོད་ནི་མ་རེད། ཡོད་དོན་ཡང་ཡོད་ནི་མ་རེད། དེ་དེ་ཟིག་གི་ཕུང་པོའི་ཐོག་ན་ད་བདག་དང་ཡོད་མེད་བཤད་དེ་ཁྱེར་འོང་དུས་དེ། དེ་ཉན་ཐོས་ཀྱི་ལུགས་ལ་ཡང་ནི་དེ་གི་དེ་ཕུང་པོའི་ཐོག་ཕུང་པོ་ལ་དེ་གི་བདག་མེད་དུ་ཤེས་པ་དེ་ཡོད་འདྲེ། ད་འདི་ན་རྗེ་བདག་ཉིད་ཆེན་པོ་ལ་སོགས་པ་དེ་གི་དེ་དགེ་ལུགས་པའི་གྲུབ་མཐའ་འགའ་རེ་གི་ནང་ན་ཡིན་ན་དེ་གི་ཉན་ཐོས་དཔེར་ན་མངོན་པ་མཛོད་ལྟ་བུ་ལ་ཐར་ལམ་མ་ཁི་ཟེར། མངོན་པ་མཛོད་མ་དགོས་ད་དེ་གི་ད་རེས་དེ་སེམས་ཙམ་པ་དང་། དེར་མ་ཟད་དབུ་མ་རང་རྒྱུད་པ་རྣམས་ཀྱིས་དེ་གི་དགག་མན་ཆད་ཀྱི་ནི་དགག་བྱ་ཐམས་ཅད་པོ་དེ། ཀུན་བརྟགས་དང་ནི་ལྷན་སྐྱེས་གཉིས་ཀའི་སྡེ་ཕྱེ་བའི་དེ་གི་ད་ཀུན་བརྟགས་འབའ་ཞིག་རེད། ལྷན་སྐྱེས་ཀྱི་དེ་གི་བདག་ཁེགས་ནོ་དེ་དབུ་མ་ཐལ་འགྱུར་བ་རེད་ནི། དེའི་ཕྱིར་ན་རང་སྡེ་ནང་པ་སངས་རྒྱས་པ་ལ་ནི་དེ་གི་དེ་ཐར་བ་ཡོད་ཚད་ཐར་ལམ་ཡོད་ཚད་དེ་དབུ་མ་ཐལ་འགྱུར་བ་གཅིག་པུ་རེད་གསུངས་ནས། དེ་དེ་ལྟར་དུ་དེ་གི་དེ་གསུངས་ནི་རེད། དེ་བཞིན་དུ་ནི་གོ་རིམ་འགལ་ད་ནི་དེ་དབུ་མའི་སྤྱི་དོན་གྱི་ནང་ན་དེ་གི་དེ་དུ་གསུངས་ཡོད། དེ་གི་ད་མངོན་པ་མཛོད་འདྲ་ཟིག་དེ་ཡིན་ན། དེ་གི་ཉན་ཐོས་རྣམས་ཀྱིས་ནི་དེ་གི་ད་ཡ་ར་ད་རེས་འདི་ཐར་བ་ལ་བགྲོད་པའི་ལམ་རྟགས་ཙམ་ཟིག་རེད་མ་གཏོགས་པ་རང་ལམ་ལ་ཐར་བ་མ་ཁི་ཟེར་དེ་མོ་ཟེར་འདྲི། ད་ནི་འོན་ཀྱང་དེ་འདྲ་དེ་གི་རང་ལུགས་ལ་དེ་རང་ལུགས་ལ་ཀུན་མཁྱེན་མི་ཕམ་རྒྱ་མཚོའི་ལུགས་ལ་དེ་ལྟ་བུ་དེ་གི་ཁས་ལེན་ནི་མ་རེད། ཉན་ཐོས་ཀྱི་ནི་དེ་གི་ལུགས་ལ་ཡང་ཐར་བ་ཡོད་ཁི་ཟེར། ཉན་ཐོས་ཀྱི་ལུགས་ལ་ཐར་བ་ཡོད་ཀྱི་འོ་དེ་ཉན་ཐོས་ཡང་ནི་དེ་གི་རགས་པ་བདེན་མེད་དུ་ཤེས་ཡོད་འདྲི། དེ་ཡང་དེ་གི་རགས་པ་བདེན་མེད་དུ་ཤེས་ཡོད་པ་ཆི་རིགས་ཧ་གོ་ཟེར་ནས་ན། ཉན་ཐོས་དེ་གི་ད་དཔེར་ན་དབུ་མ་ད་རེས་འདི་མངོན་པ་མཛོད་ཀྱི་རང་འགྲེལ་འདྲ་ཟིག་དེ་ཡིན་ན། དེ་དེའི་ནང་ན་བརྗོད་ཀྱི་ཆ་ག་དེ་གི་ད་མང་ཆེ་བ་ཟིག་དེ་གི་བྱེ་བྲག་སྨྲ་བའི་ལུགས་དང་ནི། ཐུན་མོང་མ་ཡིན་པའི་བཤད་པ་ཆ་ག་ཡང་ནི་དེ་གི་ད་མདོ་སྡེ་ལུང་གི་རྗེས་འབྲང་ཙམ་རེ་མ་གཏོགས་པ་དེ་བས་ཡན་ན་ཡོད་ནི་མ་རེད། ད་ནི་འོན་ཀྱང་དེའི་ནང་ན་དེ་གི་ད་རེས་དེ་བདག་མེད་པ་དེ་ནི་དེ་གི་བཤད་ཡོད་འདྲི། ད་དེ་ན་ད་རེས་འདི། ཕུང་པོ་རྣམས་ཀྱི་དེ་གི་དེ་གོ་རིམ་བཤད་པའི་གནས་སྐབས་ན་ཡང་ནི། དེ་ལྟར་འདིར། ཕུང་པོ་རྣམས་ཀྱི་གོ་རིམ་བཤད་པའི་གནས་སྐབས་ན་རྨོངས་པ་འདོད་རྣམ་གསུམ་གྱི་ཕྱིར་ཟེར་ད་ནི་མངོན་པ་མཛོད་ཀྱི་རྩ་བའི་ནང་ན་དེ་གསུངས་རེད། དེའི་རྨོངས་པ་གསུམ་དེ་བསལ་བར་བྱ་བའི་ཕྱིར་དུ་ནི་ཕུང་པོ་རྣམས་ནི་དེ་གསུངས་ནི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་གསུངས་རེད་ཟེར་གྱི་ཐ་ཚོད་ན། དེ་གི་དེ་རྨོངས་པ་གསུམ་པོ་དེ་ནི་དེ་གི་ད་བདག་འཛིན་ལ་ནི་དེ་གི་དེ་ད་རེས་འདིའི་འཇིག་ཚོགས་ལ་ལྟ་བ་དེ་གི་སྤང་བར་བྱ་བའི་ཕྱིར་དུ་ནི། ཕུང་པོ་རགས་པ་དེ་དེ་གི་དེ་མེད་པར་བཤད་ནི་རེད། དེ་གི་འཇིག་ཚོགས་ལ་ལྟ་བ་དེ་ཡང་ཕུང་པོ་རགས་པ་དེ་མེད་པར་ཤེས་དགོས་འདྲེ་གསུངས་ནས་ད་ནི་དེ་གི་མཛོད་ཀྱི་ནང་ན་དེ་གསུངས། ཡང་དེ་གི་ད་རེས་མངོན་པ་མཛོད་ཀྱི་དེ་གི་ད་རེས་འདིའི་སྐབས་ལྔ་བའི་ནང་ན་ཡང་ནི་དེ་གི་ཕྲ་རྒྱས་ཀྱི་སྐབས་ན་འཇིག་ལྟ་གི་ནི་དེ་གི་དེ་འདིའི་ངེས་ཚིག་བཤད་པའི་གནས་སྐབས་ན་ཡང་རང་འགྲེལ་གྱི་ནང་ན་དེ་གསུངས་རེད། ད་རེས། སྐབས་དང་པོ་དང་སྐབས་ལྔ་བ་གཉིས་ཀའི་ནང་གསུངས་རེད། དེ་འཇིག་ལྟ་གི་ནི་དེ་ངེས་ཚིག་བཤད་པའི་གནས་སྐབས་ན་འཇིག་ཚོགས་ལ་ལྟ་བ་ཟེར་གྱི་དེ་དེ་གི་ད་ཕུང་པོ་དུ་མའི་རང་བཞིན་ཅན་དེ་གི་ཚོགས་པ་ལ་དེ་གི་དམིགས་ནི་ཟིག་དེ་ཡིན་དགོས་འདྲེ། དེ་ཟིག་གི་འཇིག་ལྟ་རེས་ཚོགས་པ་རང་བཞིན་གྱིས་མ་གྲུབ་པ་དེ་གི་ཤེས་དུས་དེ་འཇིག་ལྟ་དེ་གི་སྤངས་འདྲེ་གསུངས་ནས་དེ་བཤད་འདྲེ། ཚོགས་པ་དེ་གི་དེ་མེད་པར་ནི་དེ་གི་དེ་ད་ལྟ་རེས་འདི་ཉན་ཐོས་རྣམས་ཀྱིས་ནི་གང་ལ་བཅོམ་དང་བློ་ཡིས་གཞན་བསལ་ན་དེ་བློ་མི་འཇུག་པ་དེའི་སྐབས་ན་ཡང་ནས་ཡང་དུ་བཤད་རྒྱུ་དེ་རེད། སློབ་དཔོན་དབྱིག་གཉེན་གྱི་རང་འགྲེལ་འདྲ་ཟིག་གི་དབང་དུ་བྱས་ན་མཛོད་གནས་དགུ་པའི་ནང་ན་ནི། བདག་མེད་པ་ལོགས་སུ་ཡང་དེ་གཏན་ལ་ཕབ་པའི་དེ་གི་དེ་བཤད་ཡོད་འདྲེ་ནི་དེ་ཡིན་ཟིག་གི། ཉན་ཐོས་ཀྱི་ལུགས་ལ་ཡང་དེ་ལྟ་བུའི་དེ་གི་དེ་བདག་མེད་དུ་ནི་དེ་གི་ཡོད་འདྲེ། དེ་ཡིན་ན་དེ་ལྟ་བུའི་དེ་གི་བདག་མེད་དུ་ད་དེ་ཡན་ཆོད་ཆ་ག་ལ་ད་ཡོད་པ་སྨོས་མ་དགོས་པ་རེད། བྱེ་བྲག་སྨྲ་བའི་ལུགས་ལ་ཡང་ཡོད་འདྲེ། དེ་ཡིན་ཟིག་གི་དེ་གི་དེ་ལྟ་བུའི་བདག་མེད་པ་དེ་ནི་དེ་གི་དེ་བདག་ཏུ་འཛིན་པའི་དེ་གི་རྩ་བ་དེ་དང་ནི་གཉིས་ཀ་འགལ་བ་རེད་གསུངས། བདག་ཏུ་འཛིན་པའི་དེ་གི་རྩ་བ་དང་འགལ་བ་རེད་ནི། དེ་འགལ་བས་ན་ནི་དེ་དག་བདག་མེད་མཐོང་བས་དེ་སུན་འབྱིན་གསུངས། ད་འདིའི་སྐབས་སུ་རིགས་གཏེར་གྱི་ནི་དེ་གི་དེ་རྩ་བའི་དགོངས་པ་རྩ་འགྲེལ་གྱི་དགོངས་པ་དེ་ཡང་དེ་རེད། རིགས་གཏེར་གྱི་ཡང་ཉན་ཐོས་རྣམས་ཀྱིས་གང་ཟག་གི་བདག་མེད་རྟོགས། རང་སངས་རྒྱས་རྣམས་ཀྱིས་དེ་གི་ད་རེད། དེ་འདི་གཟུང་བ་རང་བཞིན་མེད་པ་ད་དེའི་གང་ཟག་གི་བདག་མེད་ཀྱི་ཐོག་ནི་དེ་གི་ཆོས་ཀྱི་བདག་མེད་ཕྱེད་ཙིག་རྟོགས་པ་ཟེར་ཡི་ད་ནི་དེ་གི་ཕྱི་རོལ་པོ་སྔ་རབས་པའི་བཤད་ལུགས་ལྟར་དུ་བྱས་ནས་དེ་གི་གསུངས་འོང་ནི་རེད་ནི། དེ་ཕྱིར་ན་ཉན་ཐོས་རྣམས་ཀྱིས་བདག་མེད་མཐོང་ནི་རེད། དེ་བདག་མེད་མཐོང་བས་བདག་འཛིན་འདི་དེ་གི་སྤང་རྒྱུ་རེད་གསུངས། ད་བདག་མེད་མཐོང་བས་དེ་སུན་འབྱིན་དུ། བདག་མེད་མཐོང་བའི་སྟོབས་ཀྱིས་ནི་དེ་གི་བདག་འཛིན་དུ་ནི་དེ་གི་དེ་སྤང་སྟོན་འདྲི། ད་བདག་མེད་དུ་མཐོང་རྒྱུ་ཡོད་རྒྱུ་བོ་འདིར་རང་ཅིག་ག་ཞིག་ན་དེ་གི་བདག་མེད་ཅིག་མཐོང་རྒྱུ་ཡོད་འདྲེ་ད་ཡིན་ནི་རེད་ཟེར་ནི་ཙམ་ཟིག་མ་ཡིན་པར། དངོས་སྟོབས་ཀྱི་རིགས་པ་ཡིན། མདོར་ན་རིགས་པ་ཁས་ལེན་པའི་གང་ཟག་ཟིག་ཏུ་དེ་གི་ཡིན་ཚར་ནས་བཟུང་སྟེ། དེ་དེ་གི་ད་རེས་དེ་གི་གང་ཟག་གི་བདག་མེད་པ་འདི་ནི་ཤིན་ཏུ་ནས་ཀྱང་སྒྲུབ་ཤིན་ཏུ་ནས་ཀྱང་དེ་གི་འགྲོ་དེ་གི་སླ་མོ་ཟིག་གི་ལོག་འདྲེ། སུས་ནའང་འདི་ཁས་ལེན་དགོས་འདྲེ། དེ་འདྲའི་དེ་ལྟ་བུའི་དེ་གི་ད་དོན་འདི་ཤེས་ཚར་ནས་བཟུང་སྟེ་དེ་གི་དེ་ལ་གོམས་པ་ངང་གིས་དེ་གི་དེ་སྐྱེ་རྒྱུ་ཟིག་དེ་ཡིན་ན་ངེས་པར་དུ་དེ་གི་དེ་སེམས་ཟིག་གིས་དེ་གོམས་པ་དེ་ལ་གསར་ཐག་ཆོད་པའི་དེ་གི་གོམས་པ་ཡང་དེ་གི་འབྱུང་རྒྱུ་ཡོད་འདྲེ། དེ་ཡང་ནི་དེ་གི་རྟེན་དང་གཞན་གོམས་པ་ངང་གིས་སྐྱེ་བ་དཔེར་ན་འདོད་འཇུག་གོམས་པ་བཞིན་དུ་བརྫིས་ཁྱེར་འོང་དུས་དེ་དེའི་ཁྱབ་པ་དེ་ཡང་དེ་གི་འགྲུབ་ནི་རེད། དེ་ལྟར་གོམས་ནས་ཁྱེར་འོང་དུས་ད་མངོན་སུམ་དུ་མཐོང་རྒྱུ་ཡོད་འདྲེ། མངོན་སུམ་དུ་མཐོང་དུས་གང་ཟག་གི་བདག་མེད་པ་མངོན་སུམ་དུ་མཐོང་དུས་བདག་འཛིན་གྱི་རྩ་བ་དེ་གི་བཅད་འདྲེ། བདག་འཛིན་གྱི་རྩ་བ་བཅད་ནས་བཟུང་སྟེ་དེ་གི་ད། ད་རེས་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཡང་ནི་དག་མི་འབྱུང་། འདོད་ཆགས་ཞེ་སྡང་ཐམས་ཅད་པོ་མ་བྱུང་ནས་བཟུང་སྟེ་ནི་དེ་དགྲ་བཅོམ་པ་དག་ལྟར་དུ་གྱུར་ནས་ནི་ཉོན་མོངས་པ་ཐམས་ཅད་ནི་དག་མི་འབྱུང་བ་མི་འབྱུང་རྒྱུ་དུ་གྲུབ་ནས་དེ་ཉོན་མོངས་པ་མ་བྱུང་བའི་སྟོབས་ཀྱིས་ནི་དག་ལས་ཡང་མི་བསགས། སྐྱེ་བ་ཕྱི་མ་ཡང་མི་ལེན། དེའི་ཕྱིར་ན་དག་དེ་འཁོར་བ་ལས་ཐར་བར་འགྱུར་ནི་རེད། དེ་སུན་འབྱིན་གསུངས་རེད། དེ་སུན་འབྱིན་ནི་རེད། དེའི་ཕྱིར་ན་ཐར་བ་ཐོབ་ནི་རེད་གསུངས་ནས་དག་ད་ནང་པ་སངས་རྒྱས་པ་རྣམས་ཀྱི་དག་དེ་རིགས་པའི་རྩ་བ་དེ་ནི། དེ་ལྟ་བུའི་དངོས་སྟོབས་ཀྱི་དེ་གི་ད་ལམ་གྱི་རྩ་བ་དེ་ནི་དེ་ལྟ་བུའི་དངོས་སྟོབས་ཀྱི་རིགས་པ་ཟིག་ལ་བརྟེན་ཡོད་ནི་རེད། དེ་ལྟ་མུ་སྟེགས་པ་འདྲ་ཟིག་ཡིན་ན་ནི་དེ་གི་ད་རེད་དེ། གནའ་གི་མུ་སྟེགས་པ་ཆ་གི་འདྲ་ཟིག་དེ་ཡིན་ན་ནི་དེ་གི་ད་མང་ཆེ་བ་ཟིག་གི་དེ་དབང་ཕྱུག་དང་ནི་ཁྱབ་འཇུག་ལ་སོགས་པ་མཉེས་པར་གྱུར་ནི་ཡིན་ན་དེ་དག་གི་ནི་དེ་གི་དེ་མཆོག་སྦྱིན་པར་འགྱུར་ནི་རེད། ཞེས་པ་ལ་སོགས་པ་དེ་མོ་ནི་དེ་གི་དེ་དངོས་སྟོབས་ཀྱི་རིགས་པའི་དེ་གི་བརྟག་མི་བཟོད་པའི་གྲུབ་མཐའ་ཏག་ཏག་བཞག་འོང་རེད། དེ་ཕྱིར་ན་ཐར་ལམ་ཡང་ནི་དེ་གི་མི་རྙེད་རེད། ནང་པ་སངས་རྒྱས་པའི་རྩ་བ་དངོས་སྟོབས་ཀྱི་རིགས་པ་འདི་ལྟ་བུ་ཟིག་ལ་བརྟེན་ནས་དེ་གི། དེ་ཐར་བ་དེ་གི་ཐོབ་རྒྱུ་ཡོད། ཐར་བ་དེ་ཡང་ཐོབ་རྒྱུ་ཐུབ་ནི་རེད་དེ། མདོར་ན་ཉོན་མོངས་པ་ད་རེས་འདི་ན་ལས་བསགས་སྐྱིད་པོ་དེ་གི་ཁ་ཚང་ཟིག་གི་དེ་རེད་དེ། སྣང་བ་འདི་དག་ཐམས་ཅད་པོ་ལས་ཀྱི་སྟོབས་ཀྱིས་བྱུང་ནི་རེད་ཟེར་དགོས་ན་ཡང་ནི་དེ་གི་ཐད་ཀ་ཐད་ཀི་དེ་གི་ད་ཅིག་ཟེར་དགོས་དུས་ཅུང་ཟད་ཅིག་དེ་གི་སྒྲུབ་དཀའ་རེད། དེ་ཡང་མི་འགྲུབ་རྒྱུ་མ་རེད། དེ་དེ་གི་འདོད་ཆགས་ཞེ་སྡང་ལ་སོགས་པ་ལས་ཆ་ག་ནི་དེ་གི་ད་བདག་འཛིན་ལས་བྱུང་གི་ཡོད་རྒྱུ་དེ་མངོན་སུམ་ཚད་མ་རེད། དེ་ནི་དེ་གི་དེ་སྒྲུབ་རྩ་གི། བདག་འཛིན་ནི་བདག་མེད་ཀྱི་ནི་ཤེས་པ་གི་ནི་བདག་མེད་རྟོགས་པའི་རིགས་པ་གི་ནི་དེ་གི་སྤང་ཐུབ་ཀྱི་བོ་དེ་ཡང་མངོན་སུམ་རེད་ཟེར་ན་ཆོག་གི། མངོན་གྱུར་ཙམ་རེད། མངོན་སུམ་གི་ཡང་ནི་དེ་གི་གྲུབ་འབྲས་སོ་སོའི་སྐྱེ་བོ་ཡིན་ཀྱང་ནི་དེ་འདྲའི་རྗེས་དཔག་གི་ནི་དེ་གི་གྲུབ་གི་ནི་དེ་དེ་ཡིན་ཟིག་གི་ཐར་ལམ་གི་རྩ་བ་དེ་རིགས་པ་ལ་དེ་གི་བརྟེན་ཡོང་ནི་དེ་ལྟ་བུ་ཟིག་རེད་གསུངས། དེ་སུན་འབྱིན་གསུངས། ད་དེ་ཡིན་ཟིག་གི་དེ་གི་དེ་ལ་རྩོད་པ་སློང་བ་རེད། དེ་གི་ས་བོན་ཐོག་མ་ཡོད་མིན་ཡང་། མེས་བསྲེགས་པས་ནི་ཕྱི་མཐའ་མཐོང་ངོ་། ད་ད་རུང་དཔེ་རེད་བོ། དཔེ་ཟིག་བཞག་ན་ས་བོན་དེ་ལ་ནི་དེ་གི་ཐོག་མ་ཡོད་ནི་མ་རེད། ད་ནི་ས་བོན་གི་ནི་ཕྱི་མཐའ་དེ་མེ་གིས་བསྲེགས་བཞག་ནི་ཡིན་ན། དེ་གི་དབང་དུ་བྱས་ན་དེ་གི་དེ་ཐ་མ་དེ་དེ་གི་ད་རེས་འདི་འགྲུབ་ནི་རེད་གསུངས་ཏེ། སེམས་ཅན་གི་ཕྱི་མཐའ་གི་འཁོར་བ་ལ་མཐའ་མེད་ཅེས་མངོན་རྟོགས་རྒྱན་གྱི་ནང་ན་བཤད་པ་བཞིན་དུ་དེ་གི་ཐེག་པ་དམན་པ་རྣམས་ཀྱི་ལུགས་ལ་ཡང་དེ་ལྟ་བུ་ཟེར་དགོས་འདུག་མངོན་པ་མཆིམས་ཀྱི་ནང་ན་དེ་རིགས་གསུངས་ཡོད། དེ་ལྟར་དུ་དེ་གི་ཕྱི་མཐའ། འཁོར་བ་སྤྱི་ཁྱབ་ཀྱི་དབང་དུ་བྱས་ན་མཐའ་མེད། བྱེ་བྲག་གི་དབང་དུ་བྱས་ན་འདི་ལྟ་བུའི་གང་ཟག་ལ་ནི་དེ་མཐའ་ཡོད་ནི་རེད། ད་ནི་འོན་ཀྱང་ཐོག་མ་ཡོད་ནི་མ་རེད་གསུངས་རེད། ཕྱི་མཐའ་མཐོང་། དེ་དེ་བཞིན་འཁོར་བ་ཐོག་མེད་ཀྱང་། བདག་མེད་མཐོང་བས་ཕྱི་མཐའ་གྲུབ། འཁོར་བ་ཡང་ནི་དེ་འདྲ་ཟིག་གི་ཐོག་མ་མེད་ཀྱང་ནི་དེ་ཕྱི་མཐའ་དེ་ལྟ་བུའི་སྒོ་ནས་དེ་གྲུབ་ཀྱི་ཡོད་ནི་རེད་གསུངས་རེད། དེ་ཕྱི་མཐའ་གྲུབ་ཟེར། ད་དེ་ཟིག་གི་དེ་འཁོར་བ་དེ་ལ་ནི་དེ་འཁོར་བ་དེ་ལ་དེ་ལྟ་བུའི་སྒོ་ནས་དེ་ཕྱི་མཐའ་དེ་གྲུབ་ནི་རེད་དམ། འོན་ཀྱང་ནི་དེའི་གནས་སྐབས་ན། ད་ལྟ་རེད་དེ་འདི་ཕུང་པོ་ཐམས་ཅད་པོ་རྒྱུན་ཆད་པར་འགྱུར་ནི་ཨེ་རེད་ཟེར་ནི་ཡིན་ན། ད་ཉན་ཐོས་བྱེ་བྲག་སྨྲ་བ་འདྲ་ཟིག་གིས་ཟེར་ནི་ཡིན་ན། དེའི་གནས་སྐབས་ན་ནི་དེ་འདི་སོ་སོར་བརྟགས་མིན་སོ་སོར་བརྟགས་འགོག་གི་ནི་རྫས་ཙམ་མ་གཏོགས་པ། ད་དེའི་སོ་སོར་བརྟགས་འགོག་གི་རྫས་ཙམ་ཟིག་གིས་ནི་དེ་གི་ད་རེས་འདི་བདག་ཆད་པའི་དེ་གི་མཐའ་དེ་སྤང་དགོས་རེད། དེ་ཙམ་མ་གཏོགས་པ་གཞན་གི་ནི་དེ་གི་ཕུང་པོ་ལྔའི་ནང་གི་དེའི་གནས་སྐབས་ན་དེ་གི་གང་ཡང་ནི་ཡོད་ནི་མ་རེད། ད་ནི་ད་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་རེད། འདིའི་སྐབས་སུ་ཁས་ལེན་ནི་མ་རེད། དེ་དེས་ན་དེ་གི་ད་གསར་བ་སྐྱེ་ལ་རྒྱུ་ཚང་དང་འདིའི་སྐབས་སུ་དེ་གི་དེ་ད་རེས་འདི་སེམས་ཙམ་པས་དེ་གི་གསུངས་པ་ལྟར་དུ་ནི། དེ་དེ་གི་ཐར་བ་ཐོབ་ན་ཡང་ནི་དེ་གི་ད་རུང་དེའི་གང་ཟག་གི་རྒྱུད་ན་ནི་གཉིས་སྟོང་གི་ཤེས་པ་དེ་ནི་འཁོར་བ་མ་སྟོངས་གི་བར་དུ་ནི་དེ་གི་གནས་ཡོད་ནི་རེད། དེ་མྱ་ངན་ལས་འདས་པའི་དེ་གི་གདགས་གཞི་ཡང་དེ་རེད། གཉིས་སྟོང་གི་ཤེས་པ་དེ་གནས་ཡོད་རེད་གསུངས། དེ་ཇི་ལྟར་གནས་ནི་རེད་ཟེར་ནས་ན། གསར་བ་སྐྱེ་ལ་རྒྱུ་ཚང་ཞིང་། གེགས་མེད་ཕྱིར་ན་སྐྱེད་པར་ངེས་གསུངས་རེད། ད་སེམས་དེ་འདི་སེམས་གསར་ཞིང་རིག་པ་ཙམ་ཟིག་དེ་གི་སྐྱེད་པར་བྱེད་པ་ལ་དེ་གི་དེ་འདི་རྒྱུ་ཚང་བ་ནི་རེད་གསུངས། རྒྱུ་ཆི་རིགས་ཚང་གི་ཟེར་ན། སྤྱིར་ད་ལྟ་དེ་འདི་དུ་འཁོར་བའི་སེམས་འདྲ་ཟིག་དེ་ཡིན་ན་ཡང་། ཕྱིར་སེམས་གསར་བཞེངས་རིག་པ་ཙམ་ཟིག་ཏུ་སྐྱེ་བར་བྱེད་པ་ལ་དེ་ཁ་སང་གོང་ན་བཤད་པ་ལྟར་དུ་སེམས་གསལ་རིག་སྔ་མ་གི་སྐྱེ་འདྲེས་ནི་མིན། དེ་ལས་གཞན་དུ་དེ་བེམ་པོ་གི་དེ་སྐྱེ་ནི་མ་རེད། སེམས་གསར་བཞེངས་རིག་པ་སེམས་ཀྱི་ངོ་བོ་དེ། ད་བེམ་པོ་ལས་སྐྱེས་ཡོང་གི་ཡ་ཁུ་ཟེར་ཁྱེར་འོང་ད་ནི་དེ་དངོས་སྟོབས་ཀྱི་རིགས་པ་དེ་སྣ་ཐུབ་ནི་ཟིག་ཏུ་ནི། ད་དེ་འདྲ་དེ་སྔར་ནས་ད་ལྟའི་བར་དུ་དེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་སུ་བྱུང་ནས། ད་བར་དུ་ཁ་སང་བཤད་རྒྱུ་དེ་ལོ་3000་གི་རིང་དུ་དེ་མ་བྱུང་ནས། ད་ལྟ་ཡང་ནི་འཛམ་བུ་གླིང་གི་དེ་ཁྱོན་འདི་ན་ནི་སྐྱེ་བོ་མཁས་པ་དང་མི་མཁས་པའི་གང་ཟག་ཤིན་ཏུ་ནས་ཀྱང་མང་བོ་ཟིག་གི་ནི་དེ་ད་རེས་སྐྱེ་བ་སྔ་ཕྱི་དེ་འདྲ་དེ་མེད་པར་འདོད་པའི་དེ་གང་ཟག་ཡང་བྱུང་བྱུང་ནི་རེད། དེ་བྱུང་བྱུང་རེད། ད་ནི་འོན་ཀྱང་དངོས་སྟོབས་ཀྱི་རིགས་པ་ཇི་ལྟ་བ་བཞིན་དུ་དེ་ད་རང་བཞིན་ཐམས་ཅད་ཀྱི་ངོ་མཐུན་སྣང་དུ་གྲུབ་འགྱུར་གྱི་དངོས་སྟོབས་ཀྱི་རིགས་པ་ཡིན་ནུས་པ་ཟིག་སྣ་གི་ཡོད་ཚད་གང་ཟག་ཟིག་གཅིག་ཀྱང་དེ་འདྲ་དེ་འཛམ་བུ་གླིང་གི་དེ་ད་ཁྱོན་འདིའི་ཐོག་ཏུ་ན་དེ་ཡོད་ནི་མ་རེད། དེ་འཛི་གི་ཐམས་ཅད་པོ་རང་ང་དེ་གཞན་ཟེར་གྱིས་བསྒྱུར་བྱེད་ཀྱི་འདུག་འདྲ་ནི་མི་དོན་གྱི་ཐོག་ནས་དངོས་སྟོབས་ཀྱི་རིགས་པ་ཡོད་ནི་མ་རེད། དེ་ན་གཞན་པ་དེ་སེམས་གསལ་རིག་སྐྱེས་པ་ལ་ནི་གསལ་རིག་ཙམ་ཟིག་གི་ཆོག་གི་ཟེར་ནི་ཆ་ག་དངོས་སྟོབས་ཀྱི་རིགས་པ་ཡོད་ནི་རེད་ཟེར་ན་དངོས་སྟོབས་ཀྱི་རིགས་པ་ཡོད་ནི་རེད། དངོས་སྟོབས་ཀྱི་རིགས་པ་དེ་ཡང་ནི་དཔེར་ན། ད་རེས་དག་འདི་པར་སིག་པ་རྣམས་ཀྱིས་ནི་མ་བག་མར་ལེན་པ་དག་དེ་དགེ་བ་ཡིན་ཟེར་ན་དག་པར་སིག་པ་ཁེར་གཅིག་གི་ངོར་གྲུབ་གི་ནི་མི་དེ་ཧར་བརྒལ་ཚར་ཟིག་གི་མི་གྲུབ་གི་ན་དེ་མོ་ཙམ་ཟིག་མ་ཡིན་པར། འདི་ནི་མངོན་སུམ་ཚད་མ་དག་དེ་སྐྱེ་བ་སྔ་ཕྱི་ལ་སོགས་པ་ནང་པ་སངས་རྒྱས་པའི་དག་རྣམ་གཞག་ཆ་ག་ཁས་ལེན་ན་ཡང་འདྲ། ཁས་མི་ལེན་ན་ཡང་འདྲ། ད་དེ་དག་ཐམས་ཅད་པོ་ནི་དག་ཁས་ལེན་རུང་མི་ལེན་རུང་ཐམས་ཅད་པོ་ནི་དག་དེ་མངོན་སུམ་དུ་བྱུང་བ་རང་ཨུ་ཚུགས་ཅན་ཆེ་གི་ཁ་སང་བཤད་ཀྱི་ཡོད་དེ་རེད། ད་རུང་ཡང་ཨུ་ཚུགས་བྱེད་འདྲི་ད་ཨུ་ཚུགས་བྱས་ན་བྱས་ཁུར་གི་ཨུ་ཚུགས་བྱས་ན་ཨུ་ཚུགས་བྱས་ནི་རེད། དེ་མ་གཏོགས་པ་དེའི་ཨུ་ཚུགས་ཟིག་བྱས་ནི་ཙམ་ཟིག་གི་དག་སྐྱེ་བ་སྔ་ཕྱི་མི་འགྲུབ་ཀྱ་ད་ཅང་གནོད་ཀྱང་མི་གནོད་གི། དེའི་དེ་འཕྲོ་དག་ཨུ་ཚུགས་ཟིག་མ་བྱས་ནི་ཟིག་གི་ཅང་ཕན་ཐོགས་ཡང་མ་གི་དེ་གང་ཟག་ཁུར་གི་གཅིག་གི་དོན་དག་རེད། དེ་ཟིག་གི་དག་ཕྱིར་དེ་འཕྲོ་དངོས་སྟོབས་ཀྱི་རིགས་པས་གྲུབ་ཚར་ཟིག་གི་དག་ཉན་ནི་རེད། དག་སྐྱེ་བོ་བློ་གྲོས་ཀྱི་མིག་དང་ལྡན་པ་རྣམས་ལ་དེས་ཆོག་ནི་རེད་ནི། དེ་ཟིག་གི་དག་གྲུབ་འགྱོ་འདྲེ་དག་དེ་ཟིག་གི་སྒྲུབ་བྱེད་ཡོད་འདྲེ་དེ་འདྲ་ཟིག་གི་ནི་འདི་མྱ་ངན་ལས་འདས་པའི་དག་དེ་སེམས་དེ་ཡང་ནི་དག་དེ་སེམས་གསལ་ཞིང་རིག་པ་ཙམ་ཟིག་གི་དག་སྐྱེ་ཐུབ་ནི་རེད་གསུངས། དཔེར་ན་འཕགས་ད་ལྟ་ཕྱིར་རིག་ཐུབ་གོ་ཟེར་ན་ད་ཕྱིར་ཀྱང་མྱ་ངན་ལས་འདས་པ་གཏན་ནས་རྣལ་འབྱོར་མངོན་སུམ་ཁས་མི་ལེན་པའི་དག་མི་རྟག་པ་འགའ་རེ་ལྟ་བུ་ཟིག་ཡིན་ན་ནི་ཕྱིར་ད་རེས་དེ་སྔོན་ད་རེས་རྣལ་འབྱོར་མངོན་སུམ་བསྒྲུབ་བྱ་ཙམ་ཟིག་རེད། རྣལ་འབྱོར་མངོན་སུམ་དག་དེ་ཁས་ལེན་པའི་གང་ཟག་ཟིག་ཏུ་ཡིན་ནས་བཟུང་སྟེ་ནི་དཔེར་ན་འཕགས་པ་རྣམས་ཀྱི་མཉམ་བཞག་གི་གནས་སྐབས་ལྟར་དུ་ནི། ད་རེས་འདིའི་དུས་ནི་ད་རེས་འདིའི་སེམས་སྐད་ཅིག་སྔ་མ་གི་ནི་དག་ཕྱི་མ་དག་སྐྱེ་གི་ནི་རེད། དེ་དེ་བཞིན་དུ་ནི་དག་ད་རེས་འདིའི་མྱ་ངན་ལས་འདའ་ཁའི་དག་སེམས་དག་ཡང་སྐད་ཅིག་ཕྱི་མ་དུ་ནི་དག་སྐྱེ་བར་འགྱུར་ནི་རེད་གསུངས། སྐད་ཅིག་ཕྱི་མ་དུ་སྐྱེ་ནི་རེད་ནི་དེའི་ཕྱིར་ན་དག་དེ་གསར་བ་སྐྱེ་ལ་རྒྱུ་ཚང་ནི་རེད། བཀག་ཀྱང་ཡོད་ནི་མ་རེད་གསུངས་རེད། དེ་འདི་ལ་བཀག་དག་དེ་སྐྱེ་བ་བྱེད་ཐུབ་ནི་མ་རེད། འདི་ལ་ད་རེས་འདོད་ཆགས་ཞེ་སྡང་ལ་སོགས་པ་ནི་དེའི་གནས་སྐབས་ན་ཡོད་ནི་ཡང་མ་རེད། དེ་དེ་འཕྲོ་དག་ད་རེས་འདི་དེ་ལས་གཞན་དུ་གྱུར་པའི་ནི་དག་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པས་ནི་འདི་ལ་བཀག་བྱེད་ནི་མ་རེད། དེ་དེ་ཟིག་གི་དག་སྟོང་ཉིད་དུ་རྟོགས་པའི་བློ་དག་ཡང་དག་དེ་འདི་ལ་བཀག་བྱེད་ནི་མ་རེད། དེ་ཡིན་ན་དག་འདི་ལ་བཀག་བྱེད་པའི་དག་དེ་ཆོས་གང་ཡང་མེད་པའི་ཕྱིར་ན་ནི་གསར་བ་སྐྱེད་ནི་རེད་གསུངས། ད་དེར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཚ་བོ་དག་དེ་རེད། འདི་མྱིང་རྟག་པ་གཞན་དབང་ཟེར་རེད། རྟག་པ་གཞན་དབང་ཟེར་གྱི་བོ་དེ་ཡང་དག་དེ་འདི་ཟེར་ནི་རེད། རྟག་པ་གཞན་དབང་ཟེར་གྱི་དེ་ཡང་ནི་དག་ད་ད་རེས་དག་གཉིས་སྟོང་གི་ཤེས་པ་སྟོང་གཞི་གཉིས་སྟོང་གི་ཤེས་པ་དག་དེ་ལ་རྟག་པ་གཞན་དབང་ཟེར་ནི་རེད། དེའི་སྟེང་ན་ནི་དག་གཟུང་འཛིན་གཉིས་ཀས་སྟོང་བའི་སྟོང་ཉིད་ཀྱི་ཆ་དེ་ལ་དག་ཡོངས་གྲུབ་ཟེར་ནི་རེད། དེ་དེ་ཟིག་གི་དེར་རྣམ་མཁྱེན་ཡང་དེ་རེད། དག་ད་ཚད་མ་རྣམ་འགྲེལ་གྱི་སྐབས་ན་དག་ད་རེས་ཚད་མ་རྟག་པ་ཉིད་ཡོད་མིན་གསུངས་ནས་དག་ད་རེས་འདིའི་རྒྱུ་མཚན་ཡང་ཆི་ཟིག་བཀོད་ནི་རེད་ཟེར་ན་དངོས་ཡོད་རྟོག་པ་ཚད་ཕྱིར་དང་གསུངས་ནས་དག་ད་ཚད་མ་དེ་དག་རྒྱུ་དོན་དམ་པ་ཚད་མ་རྟག་པ་མིན་པའི་རྒྱུ་མཚན་འདི་གང་རེད་ཟེར་ན། ད་ཚད་མ་དེ་ཉིད་ཀྱིས་ནི་དག་གཞལ་བྱ་དག་ད་དངོས་པོ་རྣམས་མི་རྟག་པ་ཡིན་པའི་ཕྱིར་ན། ཚད་མ་ཡང་དག་མི་རྟག་པ་རེད་གསུངས་ནས་དག་སྒྲུབ་པའི་ལྟར་རྣམ་མཁྱེན་མི་རྟག་པ་ཡིན་ཟེར་ཡི་ད་དེར་ཟེར་འདྲེ། དེ་རེ་ཞིག་མི་རྟག་པ་ཕྱི་རོལ་མི་རྟག་པ་རྣམས་ཀྱི་ངོར་ད་དེ་རིགས་དག་ཟེར་ནི་རེད། མི་རྟག་པ་རྣམས་ཀྱིས་དག་རྟག་པ་རང་བྱུང་གི་ཐམས་ཅད་མཁྱེན་པ་དབང་ཕྱུག་ལ་སོགས་པར་འདོད་པ་དེ་རིགས་པ་གི་མར་སུན་བྱུང་བའི་ཁྱེར་འོང་ད་ནི་རང་ལུགས་ལ་རྣམ་མཁྱེན་མི་རྟག་པ་ཡིན་པ་རེ་ཞིག་མི་རྟག་པའི་ངོར་དེ་ལྟར་དུ་སྒྲུབ་འདྲེ་ནི་མི་དེ་ནང་པ་སངས་རྒྱས་པའི་ཡང་ནི་དག་ཁས་ལེན་མཐའ་ཐུག་ཟིག་ཀྱང་མ་རེད། ད་ནི་ད་སེམས་ཙམ་རིགས་པའི་རྗེས་འབྲང་རྣམས་ཀྱིས་རེ་ཞིག་དེ་ལྟར་དུ་དག་ཟེར་ནི་རེད། དེ་ཡིན་ཟིག་གི་ནི་དག་དེ་ལ་རྒྱུ་ཚང་ཞིང་བཀག་མེད་པ་ཡིན་པའི་ཕྱིར་ན་ནི། དག་ད་རེས་དེ་སྐྱེད་ཐུབ་ནི་རེད་གསུངས་རེད། ད་གསར་བ་སྐྱེད་ལ་རྒྱུ་ཚང་ཞིང་བཀག་མེད་ཕྱིར་ན་དག་སྐྱེད་པར་ངེས་གསུངས། རྒྱུ་ཚང་ཞིང་བཀག་མེད་པ་ཡིན་པའི་ཕྱིར་ན་དག་སྐྱེད་ཐུབ་ནི་རེད་གསུངས། དེ་ཡིན་དུས་དག་ད་མ་དག་འཁོར་བའི་སེམས་ཡིན་ན་ཡང་ནི་དག་འཁོར་བའི་སེམས་འདི་ནི་དག་སྐྱེད་པར་བྱེད་པའི་དག་རྒྱུ་དེ་ནི་དག་གསལ་ཞིང་རིག་པ་དེ་རེད། ད་དེ་ལས་གཞན་དུ་ནི་དག་དེའི་སེམས་ཀྱི་ཁྱད་པར་ཆ་ག་སྐྱེད་པར་བྱེད་པ་ལ། ཁ་སང་གོང་ན་ཡང་ནི་དེའི་བཟང་ངན་ལས་ཀྱིས་བྱེད་ཟེར་ནི་ཡ་འདྲ་ཟིག་གི་ནི་དག་དེ་ཁྱད་པར་དེ་ལྷན་ཅིག་བྱེད་རྐྱེན་ནི་དག་ལས་ཀྱི་ཡང་ལྷན་ཅིག་བྱེད་རྐྱེན་བྱེད་ནི་རེད། ལས་མིན་རྣམས་འཕྲལ་དང་འཕྲལ་གྱི་ནི་རྐྱེན། དཔེར་ན་སྨན་དང་ནི། ད་དེ་བཞིན་དུ་ནི་དག་ད་རེས་དེ་དུག་ལ་སོགས་པ། དེ་མོ་འདྲ་དང་མི་འདྲ་གང་གི་ཡིན་ནའང་ནི་དག་དེ་སེམས་ཀྱི་ཁྱད་པར་འགའ་ཞིག་སྐྱེད་པར་བྱེད་པ་ལ་དག་ཕན་གནོད་མང་བོ་བྱེད་ནི་རེད། ཕ་མའི་ཁུ་ཁྲག་དང་ནི་རིགས་རྒྱུད་དེ་ཆ་ག་ཡ་ཁྱད་པར་ཨ་ཙི་ཡོད་ནི་རེད། དག་ དེ་ཡོད་འདྲེ་མ་གཏོགས་པ་དེ་གསལ་ཞིང་རིག་པ་ཤེས་པ་ལ་དེ་གཞན་མི་དགོས། དེ་བཞིན་དུ་མྱ་ངན་ལས་འདས་པའི་སེམས་ཀྱི་ངོ་བོ་ཡང་དེ་ཇི་ལྟ་བ་བཞིན་དུ་རེད། དེ་གཞན་པའི་སྐྱེད་བྱེད་ཅི་ཡང་དགོས་ནི་མ་རེད། དེ་གསར་བ་སྐྱེ་ལ་རྒྱུ་ཚང་བཀག་མེད་པའི་ཕྱིར་ན་དེ་སྐྱེད་པར་ངེས་ནི་རེད་གསུངས། རྣམ་མཁྱེན་འདི་དེ་འཁོར་བ་མ་སྟོངས་གི་བར་དུ་ནི་དེ་གསལ་རིག་ཙམ་པོ་དེ་སྐྱེད་ཀྱང་ནི་རེད་གསུངས། ད་དེའི་ཡན་ཆད་དེ་ནི་དེ་རྟེན་བརྟེན་པ་དེ་སྒྲུབ་རེད། དེ་རྟེན་བརྟེན་པ་ཡིན་པ་སྐྱེ་བ་སྔ་ཕྱི་དེ་དེ་སྒྲུབ་པ་དེ་རེད། རྟེན་བརྟེན་པ་དེ་ནི་དེ་དེ་རིགས་སྒྲུབ་རེད། ཁ་སང་དེ་གོང་ན་བཤད་གི་འདུག་གི་རིགས་པ་དེ་བཤད་ཀ་སྐྱེ་བ་སྔ་ཕྱི་ཡོད་པ་དེ་སྒྲུབ་ད་རེད། ད་རུང་ཡང་དེ་འཕྲོས་དེ་དེ་འདི་ཁ་སང་གོང་ན་བཤད་རྒྱུ་སྒྲུབ་བྱེད་ཆགས་ཀྱི་རེད། དེ་མིན་ནི་ཡང་ནི་དེ་དེ་འཛམ་བུ་གླིང་འདི་ནི་དེ་ནུབ་ཕྱོགས་ན་གནས་པ་རྣམས་ལ་ཤར་ཕྱོགས་འཛམ་གླིང་ཤར་ཕྱོགས་ན་གནས་པ་རྣམས་ལ་དེ་ལྟ་བུའི་རྣམ་གཞག་ད་སྔ་དེ་བྱུང་ནི་མ་རེད་མ་གཏོགས་པ་དེ་ནུབ་ཕྱོགས་ན་གནས་པ་རྣམས་ལ་ནི་དེ་དེ་ད་དུ་མང་ཆེ་བ་ཟིག་གི་གོ་བོ་དེ་དེ་གཉིད་མ་སད་ཀྱི་ཐོག་ནས་སྲིད་པ་ཕྱིར་ལྡོག་གི་ཁྱེད་རང་སྐྱེ་བ་སྔ་ཕྱི་དྲན་དུ་འཇུག་པ་དེ་ཡོད་རེད། དེ་ཡང་རང་ཡི་གེ་ཟིག་ཡི་གེ་གཅིག་དང་གཉིས་ཀྱི་ཐོག་ན་ཅིག་ཡོད་ནི་རེད་ཟེར་ནི་ཙམ་ཟིག་མ་ཡིན་པར་མཁས་པ་མང་བོས་དེ་ལ་དེ་དེ་བརྟག་དཔྱད་བྱེད། དང་པོ་དེ་ལྟ་བུའི་དོན་ལ་རྩ་བ་ནས་ཡིད་མི་ཆེས་པ་རྣམས་ཀྱིས་ནི་དེ་གློ་བུར་དུ་དེ་ལྟ་བུ་དང་འཕྲད་པའི་སྟོབས་ཀྱིས་ནི་དེ་དེ་བརྟག་བརྟགས་ནས་དེ་ལྟ་བུ་ལ་ཡང་མྱི་གཅིག་གིས་མི་ཚད་གཉིས་ཀྱིས་མི་ཚད་ཡང་ནས་ཡང་དུ་ནི་དེ་དེ་བརྟག་གི་ཁྱེར་འོང་ད་ནི། མང་བོ་ཟིག་གིས་དེ་བརྟག་གི་ཁྱེར་འོང་ད་ནི་ད་ནུབ་ཕྱོགས་ན་ཡོངས་སུ་གྲགས་པ་ཡོངས་གྲགས་ཀྱི་ལོག་ཚར་ནི་རེད། དེ་དེ་མཁས་པ་རྣམས་ཀྱིས་དེ་བསམ་པའི་ཡིག་ཐོག་ནའང་ཡོད་ནི་རེད། མིན་ན་ཡང་དེ་དེ་ནུབ་ཕྱོགས་ཀྱི་སྐྱེ་བོ་ཐམས་ཅད་པོ་རླུང་ལྟར་དུ་གྲགས་པ་རེད། དེ་དེ་སྔར་དང་པོ་ཐ་ཚོད་ན་ད་ལོ་བཅུ་ཕྲག་འགའ་ཞིག་གི་གོང་དུ་བྱུང་རེད། དང་པོ་ཐ་ཚོད་ན་ཐམས་ཅད་པོ་དེ་ངོ་མཚར་ནས་ཐམས་ཅད་པོ་བཟང་བཟང་ཟིག་བྱས་འདྲ། ད་ལྟ་འདྲ་ཟིག་བལྟས་ན་ཐམས་ཅད་པོ་ལ་ནི་དེ་ད་ཡིན་སྙམ་པ་ལྟ་བུ་ཟིག་མ་གཏོགས་པ། དཔེར་ན་བོད་ལ་སྐྱེ་བ་སྔ་ཕྱི་བཞག་ནས་ཡོད་འདྲ་ཟིག་ཅིག་ཡིན་སྙམ་པ་ཙམ་མ་གཏོགས་པ་དེ་ངོ་མཚར་དེ་ཙམ་ཟིག་དེ་བྱེད་ནི་མ་རེད། ཆ་གི་ཡིན་ཡིན་བསམ་གྱི་ཙམ་མ་གཏོགས་ཡོད་ནི་མ་རེད། དེ་མ་རེད་ཟེར་ནི་ཟིག་ད་དེ་དགག་པ་བྱེད་ཐུབ་ནི་ཟིག་ཡོད་ནི་མ་རེད། ཐམས་ཅད་པོ་ཡོངས་གྲགས་ཀྱི་ལོག་བསྡད་ཡོད་འདྲ། དེ་ལྟ་ཡིན་ན་ཡང་ནི་དེ་ད་རེས་བོད་ལ་དེ་ད་ཡོངས་གྲགས་མཛད་འདྲ། ད་ནི་བོད་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་གཞིར་བཞག་བྱེད་ཀྱི་འདུག་འདྲ། ད་བོད་ཀྱི་སྐྱེ་བ་སྔ་ཕྱིའི་སྒྲུབ་བྱེད་ད་ཁོ་ད་ཤོག་ཟེར་ཡོང་ནས་ན་བོད་ཀྱི་ནང་ན་སྒྲུབ་བྱེད་བཀོད་མི་ཤེས་ནི་ཡང་དེ་མང་རྒྱུ་རེད། མང་རྒྱུ་རེད། དེ་མ་དགོས་དེ་འདྲ་དེ་ངི་ཞིག་གིས་དེ་ད་དཔེ་ཆ་བ་ཡིན་ཟེར་དགོས་འདྲ། ད་ནི་ཡ་དཔེ་ཆ་བ་ཞིག་གིས་ད་ནི་སྐྱེ་བ་སྔ་ཕྱི་ལ་སོགས་པའི་དུས་ཆུང་ཆུང་ཅིག་གི་སྣང་ཆུང་བ་བཞག་གི་ཁྱེར་འོང་། ད་ནི་དེ་མ་ཡིན་ནི་འདིའི་གྲུབ་མཐའ་སྣ་བ་ཞིག་གིས་དེ་ཟེར་ལུགས་མི་འདྲ་བ་རེ་གི་ཐོག་གི་ནི་དེ་རྩོད་འཐེན་ཁྱེར་མང་བོ་བྱེད་འདྲ། ད་ནི་དེ་སྐྱེ་བ་སྔ་ཕྱི་ཡོད་ནོ་ཡ་ལུང་བསྟན་ནས་ཁས་མི་ལེན་པའི་གང་ཟག་ཟིག་ཡོང་ཁྱེར་འོང་། ད་དེ་རིང་ཁྱོད་སྐྱེ་བ་སྔ་ཕྱི་སྒྲུབ་ཟེར་ཁྱེར་འོང་ནི་ན་དེ་དུས་གཅིག་དེ་ཡུ་ཟེ་མུ་ཟེ་ལྟ་བུ་ཟེར་གི་འདུག་ཀྱེ་འགྱོ། དེ་མོ་འདྲ་ལོག་ལྟ་བུ་འདྲ་གཞན་པ་ཆ་ག་ད་ལོས་ཡིན་ད་ནི། ད་དེ་ཡིན་རུང་མིན་རུང་རྣམ་པའི་གྲགས་ཚོད་ཀྱི་དབང་དུ་བྱས་ན་ཐམས་ཅད་པོ་ཡོད་པ་གཞིར་བཞག་བྱེད་དགོས་འདུག་དེ་འདྲ་ཟིག་གི་ལོག་ནི་རེད། ད་ཆ་གི་ཡོད་པ་གཞིར་བཞག་བྱེད་ནི་རེད། དེ་དེ་གས་ད་ནི་སྐྱེ་བ་ཕྱིར་ལྡོག་བྱས་ཀྱང་འདི་སྐྱེ་བ་སྔ་ཕྱི་དག་མང་བོ་དྲན་ནི་རེད། རང་དྲན་ནི་ཙམ་ཟིག་གིས་མ་ཚད་པར་ནི་དེ་ལ་བདེན་དཔང་ཡང་དག་མང་བོ་ཡོད་འདྲ། དེ་དེ་ཟིག་གི་དེ་མི་ཆོག་རྒྱུ་ཟིག་ཡང་མ་རེད། དག་དེ་ཧར་དག་ངི་ཞིག་གི་རིག་པ་གི་རྗེས་སུ་དཔག་ནས་ན་ངི་ཞིག་གི་མངོན་པ་མཛོད་ཀྱི་ནང་ན་བཤད་ཀྱི། སྐྱེ་བ་སྔ་ཕྱི་དྲན་པར་བྱེད་པའི་རྣམ་གཉིས་ཡིད་བྱེད་དེ་དང་དེ་གཉིས་ཀ་ཡང་ནི་དག་ཤིན་ཏུ་ནས་ཀྱང་འདྲ་ཟིག་རེད། ད་དེ་ཆ་ག་དེ་འདྲའི་ལོགས་སུ་བཤད་མི་དགོས་གི། ཐམས་ཅད་པོ་ཧ་ལམ་ཧ་ལམ་གོ་རྒྱུ་རེད། དེ་རིང་འདིའི་སྟེང་ནི་དེ་དེ་ཆ་ག་གི་དེ་དེ་སྒྲུབ་འོང་ན་ཡང་འགྲུབ་ནི་རེད། ད་མིན་ན་ཡང་ངི་ཞིག་གི་དེ་ནང་པ་སངས་རྒྱས་པ་ལ་སྔར་ནས་ད་གི་བར་དུ་དེ་གྲགས་འོ་ནི་སྐྱེ་བ་སྔ་ཕྱི་དྲན་པ་ལ་སོགས་པའི་སྒྲུབ་བྱེད་ཀྱི་སྒྲུབ་འོང་ནི་ཡིན་ནའང་དེ་འགྲུབ་གི། གཞན་ཡང་སྒྲུབ་བྱེད་མང་བོ་ཡོད་གི། དེ་དེ་ཆ་ག་གི་སྒྲུབ་ཁྱེར་འོང་ད་ནི་ད་སྐྱེ་བ་སྔ་ཕྱི་དེ་ནི་ད་གང་ཟག་སུ་ཟིག་གི་ངོ་སྒྲུབ་སྟོན་དགོས་ན་ཡང་ནི་དེ་སྒྲུབ་ཐུབ་བསམ་རྒྱུ་ཟིག་ཏུ་དེ་ཡོད་དགོས་འདྲ། དེ་མ་གཏོགས་པ་ནི་དེ་ད། མཁས་པ་ད་རེས་དེ་ད་ལྟའི་རིག་པ་གསར་བ་སྨྲ་བའི་གང་ཟག་ཡིན་ན་ཡང་ནི་དེ་བློ་གཟུ་བོར་གནས་པ་དང་ནི་དེ་ཅིག་བློ་རྒྱ་གི་ཅིག་ཆེ་ནི་ཐོས་རྒྱ་ཡང་ཅུང་ཟད་ཅིག་ཆེ་ནི་འོ་དེ་ཞིག་གིས་དེ་གང་ལྟར་ཡང་ནི་དེ་ཅིག་མ་གི་ཟིན་མཐའ་གཅིག་ཏུ་དེ་དེ་ཟེར་འོ་ནི་མ་རེད། ཡོད་ཤས་ཆེ་འོ་ཟེར་དེ་ཟེར་འོ་འདྲ། ད་ནི་འོན་ཀྱང་དེ་འདྲ་དེ་ས་ཁུག་ལུང་ཁུག་ན་ནི་ཡོད་ནི་ཅང་དེ་དེ་གོ་ཡང་མ་གོ་ནི། ཚོད་རང་མ་སོགས་གནའ་བོའི་རིག་པ་ཡང་མི་ཤེས། ད་བའི་རིག་པ་ཡང་མི་ཤེས། འོན་ཀྱང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་རྨོངས་པ་རྣམས་ཀྱིས་དེ་བར་རྣམ་གཞག་རེ་བརྫིས་ནི་དེ་མོ་རེ་ནི་ལོ་བཅུ་ཕྲག་མང་རིང་བཤད་དང་འདྲེས་ནི་དེ་གོ་ཡོད་ནི། དེ་མོ་ཆེ་གིས་ད་རུང་ཡང་དེ་ལྟ་བུ་དེ་འདྲའི་དབུ་རུ་བ་ཤིང་གིས་མ་ཚོར་ཟེར་གྱི་དཔེ་ཟིག་འོ་དེ་ཅན་པོ་ཡིས་ད་ནི་ཡོད་འདྲེས་ནི་དེ་མོ་ཆེ་གིས་དེ་ལྟ་བུ་དེ་བ་དེ་ཟེར་བཞིན་ཆེ་འདྲེས། ད་ནི་ད་བརྫིས་ན་མ་བརྫིས་ན་མདོར་ན་དེ་གང་ཟག་སུའི་ངོར་ཡིན་ན་དེ་སྒྲུབ་བྱེད་ཀྱི་རིགས་པ་ཐམས་ཅད་པོ་དེ་ཡི་ཧ་ཟིག་དེ་གོ་ཤེས་དགོས། དེ་ཚད་མའི་ནང་གི་ནང་གི་དེ་ཚད་མ་གྲུབ་པའི་ལས་ཀྱི་ནང་གི་བརྗོད་བྱའི་རྩ་བ་ཟིག་གི་ནང་གི་གཅིག་རེད། ད་དེ་དེ་ཡན་ཆོད་དེ་ཡིས་སོང་རེད། ད་དེ་རྟེན་བརྟན་ཞིང་གོམས་པ་ངང་གིས་ཁྱད་པར་དུ་གྱུར་པའི་ཕྱིར་ཟེར་གྱི་གོམས་པ་ངང་གིས་ཁྱད་པར་དུ་གྱུར་པ་དེ་སྒྲུབ་རེད། གོམས་པ་ངང་གིས་ཅི་རིགས་ཁྱད་པར་དུ་གྱུར་གི་འདུག་གོམས་པ་འདི་ཁྱད་པར་དུ་གྱུར་གྱི་ཇི་ལྟ་བུ་ཟིག་རེད་ཟེར་ན། དེ་འཇུག་སོགས་གོམས་ལས་གསལ་སྣང་དང་ཨང་གསུངས་རེད། ད་རེས་འདི་འཇུག་སོགས་གོམས་ལས་གསལ་སྣང་ད་ཁྱད་པར་དུ་ཆི་མོ་ཟིག་ཟེར་ན། དཔེར་ན་འཇུག་པ་གོམས་པའི་གང་ཟག་ཟིག་དེ་ཡིན་ན་ནི། སྦྲུལ་ལ་སོགས་པ་ལ་དེ་ནི་འཇུག་པའི་གང་ཟག་ཟིག་དེ་ཡིན་ན་ནི་ར་ལུང་མངོན་སུམ་དུ་ནི་དེ་གི་དེ་སྣང་འོང་རྒྱུ་དེ་མོ་ཡོད་འདྲེ་གསུངས་རེད། དེ་དེ་བཞིན་དུ་ནི་དེ་གི་ཆགས་པ་གོམས་པའི་གང་ཟག་ཡིན་ན་ཡང་ནི་དེ་གི་བུད་མེད་ལ་སོགས་པ་མངོན་སུམ་དུ་སྣང་བ་ཡོད་འདྲེ་གསུངས། དེ་བཞིན་དུ་ཉན་ཐོས་ཀྱི་ནི་དེ་གི་འདི་ན། གངས་རི་ལ་སོགས་པ་དག་སྒོམ་རྒྱུ་ཡོད་ན་མི་སྡུག་པ་གངས་རི་སྒོམ་ན་དེ་མངོན་སུམ་དུ་དག་སྣང་རྒྱུ་ཡོད་རེད། མདོར་ན་འདི་ལྟ་བུ་ད་རེས་དེ་སེམས་གཏན་ནས་གོམས་པར་མ་བྱས་པའི་སྐྱེ་བོ་ཐ་མལ་པ་རྣམས་ལ་འདི་མོ་བཟླས་ནས་ན་དག་དེ་ཡང་དེ་ཅི་གོ་བ་ལོན་དག་ཅུང་ཟད་དཀའ་འདྲེ་ནི་མི་དག་སེམས་གོམས་པར་བྱས་པའི་དག་སེམས་ལ་ནི་དག་དེ་ཉམས་སུ་ལེན་ནས་སེམས་ལམ་དུ་བྱེད་ནི་ཟེར་དགོས་ནི་རེད། དེ་བྱ་ག་ཡིན་ན་ནི་ཕྱི་རོལ་མུ་སྟེགས་པའི་དག་དེ་རྣལ་འབྱོར་བ་ཡིན་ནའང་འདྲ། ནང་པ་སངས་རྒྱས་པ་རྣམས་ཀྱི་ནི་དག་དེ་རྣལ་འབྱོར་བ་ཡིན་ན་ད་ཡིན་ཁ་རེད། ད་ནི་མདོར་ན་སུ་ཟིག་ཡིན་ན་ད་ནི་དག་བསམ་གཏན་དེ་འཕྲོ་དེ་ཉམས་སུ་ལེན་པའི་གང་ཟག་ཐམས་ཅད་པོ་ནི་དག་དེ་གོ་བ་ལོན་འདྲེ། ཐམས་ཅད་པོ་ནི་དག་སེམས་འདི་གོམས་ན་གོམས་རྒྱུ་ཡོད་རྒྱུ་བོ་དེ་ནི་དག་དེ། ཤིན་ཏུ་ནས་ཀྱང་དེ་འཕྲོ་དེ་དག་ལ་མངོན་སུམ་གྱི་ལོག་བསྡད་རྒྱུ་འདྲེ། དེ་ལྟར་དེ་དག་གི་མངོན་སུམ་མིན་ན་འདི་རྗེས་དཔག་གི་སྒྲུབ་ཐབས་འདྲེ། དག་དེ་དེ་རིགས་གོམས་ནས་ན་དག་གོམས་རྒྱུ་ཡོད་འདྲེ། གོམས་རྒྱུ་ཡོད་དུས་དག་ད་བདག་མེད་པའི་དོན་གཏན་ལ་ཕབ་པའི་ཁྱེད་རང་ཡུན་རིང་བོ་གོམས་དུས་དེ་མངོན་སུམ་དུ་མཐོང་སྟེ། དེ་ཡང་ད་རུང་གོམས་པའི་སྟོབས་ཀྱིས་ནི་དེ་བདག་འཛིན་ཆ་ག་རྩ་བ་དེ་ནས་དྲུངས་ནས་ཕྱིན་ཐུབ་འདྲེ། དཔེར་ན་ད་ལྟ་བདག་མེད་དག་རྟོགས་པ་གོམས་ན་ཡང་བདག་འཛིན་རགས་པ་རེ་དག་དེ་མར་མེད་པར་བྱེད་ཐུབ་ཀྱི། དཔེ་དེ་ལྟ་བུ་རེད། དེའི་ཕྱིར་ན་ཐར་པ་དེ་ཐོབ་རྒྱུ་ཡོད་གི་ཟེར་བའི་རྟེན་བརྟན་པ་དང་། གོམས་པ་ངང་གིས་ཁྱད་པར་དུ་གྱུར་པ་བརྟེན་ནས་རིགས་པ་གཉིས་བཀོད་ནི་རེད། ད་རིགས་པ་དེ་གཉིས་ཀ་མ་རེད་ཟེར་ནི་ཟིག་ཏུ་ཡོད་ནི་མ་རེད། མ་རེད་ཟེར་ནི་ད་ཡོད་ནི་རེད། ད་ནི་དག་མ་རེད་ཟེར་ཐུབ་ནི་ཟིག་ཆོས་དང་མཐུན་པའི་སྒོ་ནས་མ་རེད་ཟེར་ཐུབ་ནི་ཟིག་ཡོད་ནི་མ་རེད། གལ་ཏེ་ཡོད་ན་བཅོམ་ལྡན་འདས་ལ་མི་འཇིགས་པ་བཞི་དེ་ཡང་ནི་མི་ལྡན་གྱིས་ལོག་འགྱོ་ནི་རེད། ད་ནི་དག་དེ་ཡོད་ནི་མ་རེད་དག་སྔར་དེ་འདྲ་དག་དེ་སྟོན་པ་བཞུགས་པའི་སྐུ་དུས་དང་ནི་སྟོན་པ་མྱ་ངན་ལས་འདས་པའི་འོག་ཏུ་རྒྱན་དྲུག་མཆོག་གཉིས་ལ་སོགས་པའི་སྐུ་རིང་ལ་ཡང་ནི་དག་རྩོད་པ་ད་མང་བོ་བྱུང་རེད། རྩོད་པ་ཡང་མང་བོ་བྱུང་ནི་རེད། རྫུ་འཕྲུལ་གྱི་དེ་འདྲ་དག་སྟོབས་འགྲན་པ་ལ་སོགས་པ་ནང་པ་སངས་རྒྱས་པ་ལ་གླགས་འཚོལ་བ་མང་བོ་བྱུང་ནི་རེད། ད་ནི་འོན་ཀྱང་ནང་པ་སངས་རྒྱས་པ་ནི་དག་ད་རེས་འདི་ནང་པ་སངས་རྒྱས་པ་ནི་དག་ལུང་དང་རིགས་པའི་སྒོ་ནས་ཚར་གཅད་དོན་ནི་ཟིག་དག་སུ་ཡང་ཡོད་ནི་མ་རེད། ད་སྔ་ཡན་ཆད། ད་མ་འོངས་པ་ན་ཡང་ནི་དག་ལྟ་བའི་སྒོ་ནས་ནི་ནང་པ་སངས་རྒྱས་པ་འདི་ཅིག་གི་ཚར་བཅད་དུ་འགྱུར་བསམ་རྒྱུ་རང་གང་ཟག་རང་རང་སོ་སོས་ཟིན་མ་ཤེས་ན། ཚར་བཅད་རྒྱུ་རེད་དོ། དཔེར་ན་ཆོས་ཀྱི་གྲགས་པ་བཞུགས་པའི་གནས་སྐབས་ནའང་ནི་དག་རྒྱ་གར་ལྷོ་ཕྱོགས་ཀྱི་ནི་དག་དེ་པཎྜི་ཏ་ཆུང་ཆུང་མང་བོ་ཟིག་མུ་སྟེགས་པའི་ཚར་བཅད་དེ་ཁྱེར་འོང་ད་ནི་དག་དེ་མོ་ཕྱོགས་བཞི་མང་བོ་མུ་སྟེགས་པ་བསྒྱུར་བོ་སོང་ཟིག་དེ་མོ་ན་ཡོད་རྒྱུ་རེད་མ་གཏོགས་པ་ཕྱིའི་ཆ་ནས་ནི་ལྟ་བའི་ཐོག་ནས་དག་དེ་ཚར་བཅད་ཐུབ་ནི་ཟིག་གི་ཡོད་ནི་མ་རེད་དོ། ལྟ་བའི་ཐོག་ནས་ཚར་བཅད་ཐུབ་ནི་ཟིག་ཡོད་ནི་མ་རེད། ད་འོན་ཀྱང་ལྟ་བའི་ཐོག་ནས་ཚར་བཅད་མ་ཐུབ་ནི་ཟིག་གི་ད་ནི་ད་དག་སྤྱོད་པ་གི་མ་ཉིད་ནས་དག་ཆོས་པ་རྣམས་ཀྱིས་དག་སྤྱོད་པ་ཡང་དག་པ་མ་ཡོང་མི་ཐམས་ཅད་པོ་དག་སེམས་དང་གཏན་ནས་དག་མི་མཐུན་གྱི་ཏག་ཏག་ལོག་བསྡད་ནས་བཟུང་སྟེ། ལྟ་བ་རྣམ་དག་ཡིན་ཀྱང་ནི་དག་སྤྱོད་པའི་སྒོ་ནས་མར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 ་ཉམས་འགྱོ་འགྲིག་ཟེར། ལྟ་བའི་སྒོ་ནས་ནི་སྔར་ཡང་དག་ཚར་གཅོད་པ་ཟིག་མ་བྱུང་། ད་ཡང་འབྱུང་བར་དོགས་དགོས་ནི་མ་རེད་དེ། དེའི་ཕྱིར་ན་དག་དེ་མ་རེད་ཟེར་ཐུབ་ནི་སུ་ཡང་ཡོད་ནི་མ་རེད། དག་དེ་རིགས་པ་གི་ནི་འགྲུབ་འགྱོ་འདྲེ་གསུངས་འདྲེ། དེ་གཟུང་འཛིན་མེད་ཕྱིར་འཁྲུལ་མེད་གྲུབ་གསུངས་འདྲེ། དེ་ལྟ་བུའི་རྣལ་འབྱོར་མངོན་སུམ་མཐར་ཐུག་པ་དེ་ནི། སངས་རྒྱས་ཀྱི་ཡེ་ཤེས་དེ་ལ་གཟུང་བ་དང་འཛིན་པ་གཉིས་ཀའི་འཁྲུལ་སྣང་དུ་ཡོད་ནི་མ་རེད། གཟུང་འཛིན་གྱི་དག་འཁྲུལ་བ་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གཟུང་འཛིན་གྱི་འཁྲུལ་བ་མེད་པའི་ཕྱིར་ན་ཚད་མ་ཡིན་པར་ཡང་གྲུབ་ནི་རེད་གསུངས་ཏེ། ད་ཚད་མ་ཡིན་པར་ད་ཁ་རྩང་གོང་ན་དག་སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་བཤད་པ་སྟོན་པ་ཐམས་ཅད་མཁྱེན་པ་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་དག་གྲུབ་འདྲེ། དག་གྲུབ་འདྲེ། ད་ད་རེས་འདིའི་སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་གོང་དུ་ཡང་བཤད། ད་རུང་འོག་ཏུ་ཡང་འཆད་པར་འགྱུར་གྱི་དེའི་དོན་འདི་འདྲི་གསུངས། དག་ད་རྩོད་པ་སྤོང་བ་རེད། མི་ནུས་མི་ཤེས་མི་བརྟན་ཕྱིར། སྤངས་པས་གྲོལ་བ་མེད་ཅེ་ན་གསུངས། ད་རྩོད་པ་སྤོང་བ་ལ་སྤང་བ་ལ་སྤང་བ་ཕུན་སུམ་ཚོགས་པ་ལ་རྩོད་པ་དང་ནི་རྟོགས་པ་ཕུན་སུམ་ཚོགས་པ་ལ་རྩོད་པ་གཉིས་ཀྱི་དང་པོ་རེད། དང་པོ་ནི་མི་ནུས་ཟེར་བའི་ད་ནི་དག་ནང་མུ་སྟེགས་པ་རྣམས་ཀྱིས་ཟེར་ན་དྲི་མ་སེམས་ཀྱི་ནི་རང་བཞིན་ཡིན་པའི་ཕྱིར་ན་སྤང་མི་ནུས་པའི་ཕྱིར་དང་གསུངས་རེད། གལ་ཏེ་སྤང་ནུས་ཀྱི་ཟིག་ཏུ་ཡིན་ན་ད་ནི་དག་ད་སྐྱེ་བོ་ཕལ་བ་ཟིག་གིས་དེ་སྤང་མི་ཤེས་པའི་ཕྱིར་དང་ཟེར། གལ་ཏེ་སྤང་ཤེས་ཀྱི་ཟིག་ཏུ་ཡིན་ན་དཔེར་ན་ལུས་ཀྱི་དྲི་མ་ནི་དག་ད་ཆུ་བོའི་ཁྲུས་བྱས་ཁྱེར་འོང་ད་ནི་བཀྲུས་ནས་གཙང་ཞིང་གཙང་མ་བྱས་ནའང་སླར་ཡང་དྲི་མ་འབྱུང་བ་ལྟར་དུ་ནི་དག་དེ་མི་བརྟན་པའི་ཕྱིར་ན་ནི། དག་སྤངས་པས་གྲོལ་བ་སྟེ་ནི་སྤང་བ་ཕུན་སུམ་ཚོགས་པ་དུ་མ་ཁུབ་ཟེར་ཁྱེར་འོང་ད་ནི་དེ་དུ་ཟིན་མེད་ཅེ་ན་ཟིན། མེད་ཅེ་ན། དག་ད་རང་བཞིན་མིན་ཕྱིར་ཐབས་ཡོད་ཕྱིར་རྒྱུ་སྤངས་ཕྱིར་ན་རྣམ་གྲོལ་མཐའ་དུ་གསུངས་རེད་དོ། ད་དེ་ཆ་ག་དཔེ་ཆ་ག་མི་གྲུབ་གི་གསུངས་རེད། འོ་དང་པོ་ད་རེས་རང་བཞིན་མིན་ཟེར་གྱི་དུ་དག་དེ་མི་ནུས་པའི་ཕྱིར་ཟེར་ན་མི་ནུས་པ་རྟགས་མ་གྲུབ་ཟེར། མི་ནུས་དེ་དྲི་མ་སེམས་ཀྱི་རང་བཞིན་ཡིན་པའི་ཕྱིར་ཟེར་ན་དྲི་མ་སེམས་ཀྱི་རང་བཞིན་ཡིན་པ་རྟགས་མ་གྲུབ་གསུངས། དྲི་མ་གློ་བུར་བ་ཡིན། རྣམ་འགྲེལ་གྱི་ནང་ན་ད་ནི་དག་ད་འདིའི་རྩོད་སྤོང་ལ་སེམས་ཀྱི་རང་བཞིན་འོད་གསལ་ཏེ་དྲི་མ་རྣམས་ནི་གློ་བུར་བ་ཟེར་གྱི་འོ་དེ་རེད། དེའི་ཕྱིར་ན་ནི་དག་དྲི་མ་རྣམས་གློ་བུར་བ་ཡིན་པའི་ཕྱིར་ན་ནི་དག་དེ་སྤང་མི་ནུས་པ་རྟགས་མ་གྲུབ་གསུངས་ནས་དག་དེ་ནུས་ནི་རེད་གསུངས་རེད། རང་བཞིན་མིན་ཕྱིར་དྲི། དག་ཐབས་ཡོད་ཕྱིར་ཟེར་ནི་དག་ད་མི་ཤེས་པའི་ཕྱིར་ཟེར་ན་མི་ཤེས་པ་རྟགས་མ་གྲུབ་ཟེར་འདི། མི་ཤེས་པ་ཇི་ལྟར་རྟགས་མ་གྲུབ་ཟེར་ན་དག་ད་འདི་སྤང་བར་བྱེད་པ་ལ། སྐྱེ་བོ་ཐ་མལ་པ་རྣམས་ཀྱིས་དག་ད་མི་ཤེས་པ་ཡང་ཡོད་འདྲེ། ད་ནི་དག་ཁ་ཚང་མི་ཤེས་པ་རྟགས་མ་གྲུབ་རེད། ནང་པ་སངས་རྒྱས་པའི་དག་བདེན་པ་བཞི་ལྟ་བུའི་དག་དོན་དེ་ལ་བསླབ་ནས་ན་དག་བདེན་པ་བཞི་ལྟ་བུའི་དོན་དེ་དག་སྤོང་བར་བྱེད་པའི་ཐབས་ཡོད་པའི་ཕྱིར་ན་ནི། དེ་སྐྱེ་བོ་ཐ་མལ་པ་ཟིག་གིས་ཡང་ནི་དེ་ལ་འཇུག་ནས་རིམ་པ་བཞིན་དུ་སྤོང་ནས་འདྲེ་ནི་དག་ཐབས་ཡོད་པའི་ཕྱིར་ན་ནི་དག་དེ་མི་ཤེས་ཞེས་པའི་དག་རྟགས་གྲུབ་བོ་ནི་མ་རེད་གསུངས། དེ་འདྲ་དག་སླར་ལྡོག་པ་མི་བརྟན་པའི་ཕྱིར་ཟེར་འདི་ད་མི་བརྟན་པའི་རྟགས་མ་གྲུབ་པ་རེད་གསུངས། མི་བརྟན་པའི་རྟགས་ཇི་ལྟར་མ་གྲུབ་ཅེ་ན་རྒྱུ་སྤངས་པའི་ཕྱིར་ན་ཟེར་རེད། མི་བརྟན་པར་ཐལ། དཔེར་ན་ལུས་ཀྱི་གྲིབ་མ་ལྟ་བུ་ཡིན་པའི་ཕྱིར་ཟེར་ན་ཡིན་པ་རྟགས་མ་གྲུབ་རེད། དཔེར་ན་ལུས་ཀྱི་གྲིབ་མ་བཞིན་ཟེར་ན་དཔེ་མ་གྲུབ་རེད། ལུས་ཀྱི་གྲིབ་མ་འདྲ་ཟིག་བསྟན་ན་ནི་དེ་གི་ད་རུང་གང་ཟག་གི་ལུས་ལ་ནི། དེ་སྣང་བ་གི་རྣམ་པ་དེ་གི་རྔུལ་ཆུ་འབྱུང་བྱེད་ཀྱི་རྒྱུ་དེ་ལུས་ན་ཡོད་འདྲ་ནི་མིན། དེ་རང་ཕྱི་སོ་ཁྲུས་ཟིག་བཏང་ནི་ཟིག་གཏན་མེད་ཀྱི་བཏང་ནི་མ་རེད། དེའི་ཕྱིར་ན་དེ་གི་དེ་ཕྱི་སོ་ཁྲུས་བྱས་ན་ཡང་ནི་ད་རུང་ནང་གི་ནི་དེ་གི་དེ་སྟོབས་ཀྱི་ནི་གྲིབ་མ་འབྱུང་ནི་རེད། ད་ནི་དེ་འོན་ཀྱང་འདིའི་སྐབས་སུ་དེ་གི་ད་རེས་འདི། གང་འདི་ཉན་ཐོས་རྣམས་ཀྱིས་ཀྱང་ནི་བདེན་བཞི་མི་རྟག་སོགས་16་གི་དོན་གཏན་ལ་ཕབ། དེ་འཕྲོ་སྒོམ་ལམ་གྱི་ནི་དེ་གི་མི་ཚེ་གསུམ་ལ་སོགས་པར་གོམས། དེ་ལྟར་ཤེས་པའི་གནས་སྐབས་ན་ནི་དེ་གི་རྒྱུ་དེ་བདག་འཛིན་དེ་གི་སྤངས་ཚར་ནི་རེད། རྒྱུ་བདག་འཛིན་སྤངས་ཚར་ནས་བཟུང་སྟེ་བུད་ཤིང་ཟད་པའི་མེ་བཞིན་དུ་ནི་དེ་གི་དེ་སླར་ཡང་ན་ཡོང་རྒྱུ་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་དེ་སྤངས་པའི་རྣམ་གྲོལ་དུ་ནི། སྤངས་པའི་རྣམ་གྲོལ་དུ་ནི་དེ་གི་འཐད་པ་དང་བཅས་པ་རེད་གསུངས། སྤངས་པའི་རྣམ་གྲོལ་དུ་འཐད་པ་དང་བཅས་པ་ཡིན་ནི་རེད་གསུངས། མཆོང་དང་འཆི་དང་གསེར་སོགས་དཔེ་ཡིས་གོམས་པ་སྲིད་པ་མིན་ཅེ་ན་གསུངས་རེད། ད་ཡང་ད་རེས་དེ་གི་དེ་གོམས་པ་མི་སྲིད་པ་ལ་རྩོད་པ་རེད། དེ་ནི་མཆོང་དང་གསུངས་ནས་དེ་གི་ལུས་ཀྱི་རྩལ་སྦྱང་བའི་གནས་སྐབས་ན་ནམ་མཁའ་ལ་མཆོང་བ་ལ་སོགས་པ་ནི། དེ་མ་སྦྱང་བའི་གང་ཟག་ཟིག་གིས་དེ་གི་རྩལ་སྦྱངས་ནི་ཡིན་ན་དེ་གི་ད། དེ་མ་སྦྱང་བའི་གང་ཟག་ལ་ལྟོས་ནས་ན་དེ་སྦྱང་བའི་གང་ཟག་དེ་ནི་དེ་གི་བཞི་ལོག་ལྔ་ལོག་དྲུག་ལོག་གི་ད་ནི་དེ་གི་ད་ནམ་མཁའ་ལ་མཆོང་རྒྱུ་ལ་སོགས་པ་དེ་མོ་རྩལ་སྦྱང་རྒྱུ་ཡོད་རེད་ད། འོན་ཀྱང་ནི་དེ་གི་ཇི་ལྟར་སྦྱངས་ན་ཡང་ནི་དེ་གི་མཐའ་མེད་དུ་སྦྱང་རྒྱུ་ཅི་ཟིག་མི་སྲིད་ག་གསུངས་རེད་ད་དང་། དེ་འཕྲོ་ཆུ་དང་གསུངས་ནས་དེ་གི་ཆུ་བསྐོལ་རེ་ཁྱེར་འོང་ནས་ན་དེ་གི་ད་ཆུ་ལྡུད་ནི་ཡིན་ན་ནི་ཆུ་ཚ་བོ་ལོག་འགྱོ་རྒྱུ་ཡག་གི་ད་ནི། འོན་ཀྱང་ཆུ་དེ་ནི་དེ་གི་མེ་གི་ངོ་བོ་ཉིད་དུ་གྱུར་འགྱོ་རྒྱུ་ཟིག་རྩ་བ་ནས་མི་སྲིད་ག་གསུངས་རེད་ད་དང་། གསེར་གྱི་དཔེ་གསུངས་ནས་དེ་གི་གསེར་ཡིན་ན་དེ་གི་མེ་དང་འཕྲད་ནས་དེ་གི་བཞུས་ནི་ཡིན་ན། གསེར་དེ་ནི་དཔེར་ན་དེ་གི་དེ་ཁུ་བ་ཆུ་ལྟར་དུ་ནི་གྱུར་འགྱོ་རྒྱུ་ཟིག་དེ་ཡག་གི་ད་ནི། འོན་ཀྱང་དེ་གི་གསེར་དེ་རྣམ་པ་ཀུན་ཏུ་དེ་ལྟ་བུའི་ངོ་བོ་ཉིད་དུ་མི་འགྱུར་གི། དེ་གི་ཡང་མེ་དང་བྲལ་བའི་གནས་སྐབས་ན་གསེར་དེ་ཡང་སྲ་ཞིང་མཁྲེགས་པའི་རང་བཞིན་གྱི་ལོག་འགྱོ་བ་གསུངས། དེའི་ཕྱིར་ན་ནི་ཁྱོད་ཀྱིས་ཇི་ལྟར་གོམས་རྒྱུ་ཟིག་དེ་ཡིན་ན་ད་ནི་དེ་གི་གོམས་ན་ཡང་ནི། དེ་འཕྲོ་དེ་གི་ད་རེས་རང་གི་སེམས་དེ་ནི་བྱམས་པ་དང་ནི་སྙིང་རྗེ་དང་ནི་བདག་མེད་པའི་དེ་གི་ཤེས་རབ་ལ་སོགས་པའི་ངོ་བོ་ཉིད་དུ་གྱུར་འགྱོ་རྒྱུ་ཟིག་དེ། དེ་མི་སྲིད་གི་ཟེར། ད་ནི་དེ་ངོ་བོ་ཉིད་ཀྱིས་གྱུར་རྒྱུ་ཟིག་དེ་དེ་རྩ་བ་ནས་མི་སྲིད་གི་ཟེར་འདི་དེ། དེ་གོམས་པ་སྲིད་པ་མིན་ཞེ་ན་གསུངས། ད་དེ་ཆ་ག་ཡང་ཡང་རིམ་པ་བཞིན་དུ་ནི་དེ་དཔེ་མ་གྲུབ་ལུགས་བཤད་འདི། འབད་ལ་ལྟོས་ཕྱིར་མི་བརྟན་ཕྱིར། རླབས་འབྱུང་སྐྱེ་ཕྱིར་དཔེར་མི་རུང་གསུངས། དང་པོ་མཆོང་བ་འདྲ་ཟིག་དེ་ན་ནི་དེ་དེ་དང་པོ་དེ་ད་རེས་འདི། ལུས་ཀྱི་དེ་རྩལ་མ་སྦྱངས་པའི་གང་ཟག་ལས་དེ་ད་རེས་རྩལ་སྦྱངས་པའི་གང་ཟག་དེ་ནི་དེ་དེ་ལུས་རྩལ་བཟང་ནི་རེད་གསུངས། དེ་ཆི་བ་རེད་བོ་ཟེར་ནས་ན་དེ་དེ་འབད་པ་ལ་དེ་ལྟོས་ནི་རེད། མ་འབད་ན་དེ་རྩལ་ཡོད་ནི་མ་རེད། འབད་ན་མཆོང་ཐུབ་ནི་རེད། ད་འོན་ཀྱང་ཇི་ལྟར་འབད་རྒྱུ་ཟིག་དེ་ཡིན་ན་ནི་དེ་ད་ལུས་ལ་ནི་བད་ཀན་གྱི་དེ་རྣམ་པ་ལ་སོགས་པ་སྐྱི་པགས་ཀྱི་རྣམ་པ་ཡོད་གསུངས་རེད། དེ་དེ་ཆ་ག་དེ་ཟད་མ་སོང་གི་བར་དུ་འབད་རྒྱུ་ཡོད་རེད། དེ་ཟད་དེ་ཁྱེར་འོང་ད་ནི་དེ་དེ་རང་གི་ཚད་ཅིག་ག་ཐོན་སོང་ནས་བཟུང་སྟེ་དེ་འཕྲོ་ཇི་ལྟར་དུ་འབད་ནི་ཡིན་ནའང་ནི་དེ་དེ་ཕན་པ་ཡོད་ནི་མ་རེད། དེའི་ཕྱིར་ན་མཐའ་མེད་དུ་དེ་མཆོང་ཐུབ་ནི་མ་རེད་གསུངས། དེ་དང་དེའི་དཔེ་དེ་ལྟ། དཔེ་དེའི་ཕྱིར་ན་དཔེ་མི་འགྲུབ་པ་རེད། དེ་འཕྲོ་མི་བརྟན་པའི་ཕྱིར་ཟེར་ཡི་ད་ནི་ཆུ་ཇི་ལྟར་བསྐོལ་ཀྱང་ནི་དེ་གི་ད། ད་རེས་འདི་མེ་ཡི་ངོ་བོ་ཉིད་དུ་མི་འགྱུར་གི་ཟེར་འདི་ད་ནི་ཆུ་བརྟན་མི་བརྟན་པ་རེད། དེ་གི་ད་ཕྱིར་ན་གལ་ཏེ་བརྟན་བརྟན་ན་ད་ནི་ཆུ་མེ་ཡི་ངོ་བོ་ཉིད་དུ་ད་འགྱུར་གྱི་ཡོད་ནི་མ་རེད། དེ་མེད་ནི་ཟིག་གི་ད་རེས་དེ་གི་དེ། དེ་མེད་ནི་ཙམ་ཟིག་གི་སེམས་ཡང་ནི་དེ་བཞིན་དུ་དེའི་ངོ་བོ་ཉིད་དུ་མེད་འགྱུར་གྱི་མེད་ནོ་དེ་དག་སྒྲུབ་ཐུབ་ནི་མ་རེད། ད་ནི་ད་འདིའི་སྐབས་སུ་དེ་གཉིས་འདྲ་ནི་མ་རེད་ཟེར་ཅིག་ལན་བཏབ་ནི་མ་རེད། དེ་བརྟན་མི་བརྟན་པ་རེད། དེ་ཆུ་དེའི་སྔ་རོལ་དུ་ནི་ཐག་བུད་འགྱོ་ནི་རེད་གསུངས། སེམས་འདྲ་ཟིག་དེ་ན་གོམས་པ་མཐའ་མེད་དུ་གོམས་ན་ཡང་ནི་དེ་སེམས་རྒྱུན་ཆད་ཀྱི་ཡོད་ནི་མ་རེད་ནི་དེའི་ཆ་ནས་ལན་བཏབ་ལྟར་ནི་རེད། དེ་དེ་མི་བརྟན་པའི་ཕྱིར་དང་གསུངས། རླབས་འབྱུང་སྐྱེ་ཕྱིར་གསུངས་རེད། དེ་གསེར་འདྲ་ཟིག་དེ་ན་དེ་གསེར་གྱི་སྟེང་ན་ནི་མེ་དང་འཕྲད་པའི་གནས་སྐབས་ན་དཔེར་ན་ཆུ་ལ་སོགས་པ་བཞིན་དུ་ནི་དེ་དེ་ད་རེས་འདི་གཤེར་བའི་དངོས་པོ་ཉིད་དུ་དེ་གྱུར་ནི་རེད། ད་ནི་འོན་ཀྱང་དེ་དེ་ད་མེ་དང་བྲལ་བའི་གནས་སྐབས་ན་དེའི་སྟེང་དུ་ནི་སྲ་ཞིང་མཁྲེགས་པ་གི་དེ་ཉིད་དུ་འགྱུར་འགྱུར་ཐུག་ཐུག་རྒྱུ་དེ་ནི་གསེར་གྱི་སྟེང་ན་ཡོད་འདྲ་ནི། དེའི་ཕྱིར་ན་དེ་མེ་དང་བྲལ་བའི་གནས་སྐབས་ན་དེ་དེ་གསེར་ད་རེས་འདི་དེ་ལྟར་དུ་གྱུར་འགྱོ་འདྲ་གསུངས། སེམས་འདྲ་ཟིག་དེ་ཡིན་ན་ཡང་ནི་དེ་གི་སེམས་ཡང་ནི་དེ་གི་དང་པོ་སློབ་ལམ་གི་ཐ་ཚོད་ན། དེ་གི་ད་རེས་འདི་དཔེར་ན་མཉམ་བཞག་དང་ནི་རྗེས་ཐོབ་དང་ཁྱད་པར་དུ་ཡང་སོ་སོའི་སྐྱེ་བོའི་གནས་སྐབས་ན་མཉམ་བཞག་གི་གནས་སྐབས་ན་ནི། དཔེར་ན་ལྕགས་དྲེག་མེ་ཡི་ནང་དུ་ནི་བཅུག་ནས་དམར་ཟང་ངེ་ཡོད་པ་ལྟ་བུ་ཡིན་ཀྱང་ནི། རྗེས་ཐོབ་ཀྱི་གནས་སྐབས་ན་མཉམ་བཞག་གི་དོན་དུ་མ་གོ་ནས་ད་ནི་དེ་གི་དེ་རིགས་བསྐྱུར་བཞག་ནས།